ཡ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ཁྱེད་རྣམ་པ་ནོར་བཟང་ཁ་བརྡའི་གི་ལེ་ཚན་གྱི་ནང་ལོགས་ལ་ཕེབས་པ་སྙིང་ཐག་པ་ནས་དགའ་བསུ་ཞུ་ཡ་ཡིན། དེ་རིང་གི་ང་ཚོ་ནོར་བཟང་ཁ་བརྡའི་ནང་གི་སྐུ་མགྲོན་གཙོ་བོ་ཡིན་པ་ཡིན་ན། དེ་ནས་ག་རེ་ཟ་སྨར་ཁམས་པ་དགེ་བཤེས་ལྷ་རམས་པ་བློ་བཟང་རིན་ཆེན་རེད་བ། ཡང་ན་གངས་རིན་ཆེན་རེད་བ། དབྱིན་མིང་ལ་གངས་རིན་ཆེན། དེ་ནས་ད་ཐོག་མ་ཁྱོད་རང་ང་ཚོའི་གི་ད་ཁ་བརྡའི་གི་ལེ་ཚན་ནང་ལོགས་ལ་ཕེབས་པ་སྙིང་ཐག་པ་ནས་ཡང་ནས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དགའ་བསུ་ཞུ་ཡ་ཡིན། རེད་བ། དེ་ནས་དེ་དང་མཉམ་དུ་ད་ང་ཚོའི་དུས་རྒྱུན་དུ་ད་ཕལ་ཆེར་ཁྱེད་ཀྱིས་མཐོང་ཡོད་ཀྱི་རེད། ད་ཡུ་ཊུབ་གི་ནང་ལོགས་ལ་ད་ང་ཚོའི་གི་ནོར་བཟང་ཁ་བརྡའི་ལེ་ཚན་ལ་སྤྱིར་བཏང་དེ་འདྲས་ཅིག་བཟོས་ཤག་ད་དེ་གཙོ་བོ་དེ་ད་ལོ་རྒྱུས་ཀྱི་ཡིག་ཚགས་ཟེར་ན་མི་འདུག་ད་གང་ལྟར་ཉར་ཚགས་བྱེད་ཡ་རེད། ད་བརྙན་དེ་བཟོ་ཡ། ཨ་ནི་ད་ད་ལྟའི་གི་ཆ་ལ་ཡག་པོ་མ་ཆགས་པ་ན་མ་འོངས་པ་ཅིག་གི་བལྟས་པ་ཡིན་ན་དེ་ཡང་ཅིག་གི་ག་རེ་ཟེར་ནོར་བཟང་ང་ཚོ་ནོར་བཟང་དཔེ་ཁང་གི་ད་བརྒྱུད་ལམ་འདྲ་བོ་ཟེར་ན་མི་འདུག་ད་དེ་འདྲས་ཅིག་ཡིན་ནའང་བརྗོད་གཞི་གཙོ་བོ་དེ་ག་རེ་རེད་ལབ་ན་ད་གཙོ་བོ་ཤེས་ཡོན་དང་བཅར་འདྲི་དེ་ག་རེ་ལབ་ན་ཤེས་ཡོན་དང་འབྲེལ་བ་ཡོད་པ། ཀུན་སྤྱོད་དང་འབྲེལ་བ་ཡོད་པ། མི་གཤིས་དང་འབྲེལ་བ་ཡོད་པ། དེ་ནས་སློབ་གསོ་དང་འབྲེལ་བ་ཡོད་པ་རོ། རང་གི་མི་ཚེ་གི་ད་ཡང་ལ་ལ་ཅིག་ཡང་ག་རེ་ཟེར་ན་ཡིན་གཅིག་མིན་གཅིག་ཤེས་ཡོན་ལབ་མཁན་དེ་དཔེ་དེབ་ཀྱི་ཁྲོད་ལ་ཡོང་རྒྱུ་ཅིག་རེད་མི་འདུག་བ། དེ་འདྲ་ཡིན་ཙང་ཡང་ག་རེ་ཟེར་དཔེ་དེབ་ཁོ་ན་ལ་འབྲེལ་བ་ཡོད་པ་ཙམ་མ་ཡིན་པ་དེ་མ་ཡིན་པའི་གི་ཤེས་ཡོན་ཡང་ཕྱི་ལོགས་ཡོད་གི་ཡང་ཤེས་ཡོན་དེ་འདྲ་མང་པོ་ཡོད་རེད་རོ། དེ་ན་མ་རྩིས་ཀྱང་དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོས་དེ་འདྲའི་གི་སྐོར་ལ་བཅར་འདྲི་བྱས་གཙོ་བོ་ཡིན། ཨ་ནི་ཐོག་མ་དེ་ཁྱེད་རང་གིས་ད་ང་ཚོའི་ནོར་བཟང་དཔེ་ཁང་གི་ད་ནམ་རྒྱུན་དུ་ད་རྒྱབ་སྐྱོར་བྱེད་མཁན་གསན་གཟིགས་གནང་མཁན་ཚང་མ་ལ་ཁྱེད་རང་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གྱིས་ད། ཨོ་ཡ། ཨ་ནི་ད་ཐོག་མ་དེ་ལ་ཡ། བོད་ཡིག་ནོར་བཟང་དཔེ་ཁང་གི་ད་སྦྱིན་བདག་ཨ་ནི་ལི་ཐང་ཡིན་ནི་ལ། ངས་ད་རྒྱུན་རིང་པོའི་སྔོན་ནས་ད་གྲོགས་པོ་དང་ད་ང་གཉིས་གཅིག་བསྡད་ས་ནས་ནང་ཚན་འཚར་ལོངས་གནང་དོར་བྱུང་ནས་ད་ག་འདྲ་ཁོར་ཡུག་གཅིག་ནས་ད་འཚར་ལོངས་བྱུང་བྱུང་དེ་འདྲ་འདྲ་ཆགས་བསྡད་རོ། རེད་རེད། ཨོ་དེ་འདྲ་ཡིན་ད་ཨ་ནི་ཁོ་རང་གིས་ད་ག་འདྲ་དཀའ་ལས་མང་པོ་ཅིག་བརྒྱབ་བྱས་ནས་ཨོ་དེ་འདྲ་བྱས་ནས་ད་ད་ལྟ་བར་ད་ག་རེ་བྱེད་དགོས་ད་ཅིག་དཀའ་ངལ་མང་པོ་ཅིག་ལ་ཡ་གདོང་ལེན་བྱས་ནས་བོད་ནོར་བཟང་དཔེ་ཁང་བཙུགས་ནས་ད་ག་འདྲ་བོད་ཕྱི་ནང་གཉིས་ཡ་ཅིག་ཤེས་ཡོན་སྐོར་ལ་ཡ་ཟམ་པ་ལྟ་བུ་འདྲ་བོ་ཅིག་བྱས་ནས་བོད་ནང་ལོགས་ཀྱི་ཅིག་དེབ་མང་པོ་ཅིག་ཡིན་ན་རྒྱ་གར་ཚུར་ཐུབ་ཡོད་རེད་ལ། རྒྱ་གར་གྱི་དེབ་མང་པོ་ཅིག་ཡིན་ན་བོད་ནང་ལོགས་བཏང་ཡ་མཚོན་པའི་དེ་ནི་འཛམ་གླིང་རྒྱལ་ཁབ་མང་པོ་ཅིག་ལ་བཏང་ཐུབ་རེད། དེ་ཡིན་དུས་དངོས་གནས་དྲང་གནས་ཅིག་བོད་ཀྱི་སྐད་ཡིག་རིག་གཞུང་དང་དེ་འདྲས་ཀྱི་ཐོག་ལ་ཁ་ཡོད་ལག་ཡོད་ཀྱི་དངོས་གནས་དྲང་གནས་ཅིག་བྱས་རྗེས་ཆེན་པོ་བཞག་ཡོད་རེད་བསམ། ང་རང་ག་དུས་ན་དེ་འདྲའི་ཚོར་བསྡད་ཀྱི་ཡོད། འོ་དེ་འདྲ་ཡིན་སོང་ཙང་ཨ་ནི་ཐོག་མ་དེ་ལ་བོད་ནས་ནོར་བཟང་དཔེ་ཁང་གི་དེ་རིང་དྲི་བ་དྲིས་ལན་གྱི་ཨ་ནི་གོ་སྐབས་ཀྱི་བརྒྱུད་ལམ་འདི་བརྒྱུད་ནས་ཨ་ནི་སྦྱིན་བདག་ལགས་ཨ་ནི་དང་ཨ་ནི་ཁོང་གི་སྐུ་ཟླ་རྣམ་པ་གཉིས་དང་ཨ་ནི་འདི་གི་བོད་ཡིག་ནོར་བཟང་དཔེ་ཁང་ལ་ཡང་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡང་འཚམས་འདྲི་དང་བཀའ་དྲིན་ཆེ་ཞུ་འདོད་བྱུང་སོང་། དེ་ནས་ད་ང་རང་གི་ངོ་སྤྲོད་འདྲ་བོ་བྱས་ན་ཞེ་དྲག་ད་རྒྱ་ཆེན་པོ་སྐད་ཤོད་ཡ་མ་རེད། ང་སྤྱིར་བཏང་ཕ་ཡུལ་སྨར་ཁམས་ནས་བྱས་ཨ་ནི་1984ལོ་ལ་ཡ་ཨ་ནི་ཕ་ཡུལ་སྨར་ཁམས་ད་ང་ཚོ་བཀྲ་ཤིས་ཟླ་ལུང་ལབ་མཁན་ད་གྲོང་པ་ཆུང་ཆུང་ཅིག་རེད་བ། དེ་ནང་ལ་ཡ་ཨ་ནི་སྐྱེས་པ་དེ་འདྲ་གཅིག་བྱས། དེ་ནས་ཕ་ཡུལ་ལ་གཞི་རིམ་སློབ་གྲྭ་ལོ་དྲུག་ཙམ་འགྲོ། དེ་ནས་ཕ་ཡུལ་དགོན་པར་འགྲོ། ཨ་ནི་གཞིས་དགོན་གྱི་ཆོ་ག་ཕྱག་ལེན་འགྲོ་དང་འོ་དེ་ཚོ་ལ་ཡ་དུས་སྦྱང་བརྡར་བྱས། དེ་ནས་ལྷ་ས་ལ་ཡར་ཡོང་། ལྷ་ས་ལ་དེ་ནས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནང་ད་ཆོ་ག་ཕྱག་ལེན་སྐོར་ལ་དེ་འདྲ་དུས་སུ་ལོ་འདི་འདྲ་བྱས་ལོ་སོང་སྟེ་ཕྱིན། དེ་ནས་སྤྱི་ལོ་2000ཏག་ཏག་ལོ་ལ་ད་2000གི་ལོ་འགོ་འདྲ་བོ་དེ་རེད། འདི་རྒྱ་གར་སླེབས་ནས་དེ་ནས་རྒྱལ་བ་རིན་པོ་ཆེའི་ཞལ་མཇལ་ཞུས་ནས་དེ་ནས་འབྲས་སྤུངས་མར་འགྲོ། ཨ་ནི་མ་གི་ལ་སློབ་སྦྱོང་བྱས། ད་ད་ལྟ་བར་དུ་གང་ལྟར་ལོ་25ཟེར་ནས་ཡ། ཨ་ནི་མ་གི་ལ་ཡ་སོ་སོ་གི་ཨོ་གྲྭ་ཚང་གི་འཛིན་གྲྭ་རོ་ཆ་ཚང་ཐོན་ཐུབ་ཙམ་བྱུང་། ཨ་ནི་དེ་ནས་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་འགྲོ། ཨ་ནི་དགེ་ལུགས་རྒྱུགས་སྤྲོད་ད་ད་ལོ་2025ལོ་ལ་ད་དགེ་བཤེས་ལྷ་རམས་དམ་བཅའ་བཞག་ཐུབ་ནས་ད་ད་ལྟ་རྒྱུད་སྟོད་ལ་ཡ་ཨ་ནི་ཆོས་ཐོག་རེ་ལྔ་ལོ་གཅིག་ལྟ་གི་རོ། ཨོ་དེ་གཅིག་ནས་དེ་འདྲའི་འདྲ་བོ་གཅིག་འགྲོ་དེ་ཡོད་རེད། ཨ་ནི་ངས་དེ་སློབ་སྦྱོང་བྱེད་པའི་བརྒྱུད་རིམ་གྱི་ནང་ལ་ལབ་ན་མི་འདུག་ད་གང་ལྟར་ད་ང་རང་གི་ལས་ཀ་འདྲ་བོ་ཅིག་ག་རེ་བྱེད་ཐུབ་ད་ཞེ་དྲག་ཅིག་གལ་བྱེད་ཐུབ་མ་རེད་ནས་ད། གྲྭ་ཚང་གི་དཔེ་མཛོད་ནང་ལ་ཡང་ད་སྨོན་ལམ་ཚིག་མཛོད་ཆེན་པོ་རྩོམ་སྒྲིག་གི་ལས་འགན་དེ་ཞུས་ནས་ད་ལོ་བདུན་ལྷག་ཙམ་དེ་ད་ང་རང་གི་ལས་རིགས་ཤིག་ཟེར་ན་མི་འདུག་དེ་འདྲ་འདྲ་ཆགས་འདུག་དེ་ཚོ་གི་གྲྭ་ཚང་གི་ད་ག་རེ་ཟ་དཔེ་ཆ་གི་ཆ་དེ་དེ་ནས་ཡང་དང་ད་ནང་གྲྭ་ཚང་གི་མཁན་རབས་རིག་བརྒྱུད་དང་དགའ་ལྡན་ཁྲི་པ་དེ་ཚོ་རིག་བརྒྱུད་ཀྱི་རྣམ་ཐར་དེ་གའི་དེ་ད་གྲྭ་ཚང་གི་ཆོས་འབྱུང་འདི་གཞི་བཞག་ཐོག་ནས་ད་ག་འདྲ་ང་ཚོ་ཁོ་རང་ཡང་ཚིག་མཛོད་ནང་ལ་ཡང་ཁྲིད་དེ་སྒྲིག་གཞི་མང་པོ་ཅིག་ཡོད་རེད། ད་ཆ་ཚང་བླུག་ཆོག་གི་ཡོད་མ་རེད། དེ་ནང་ལ་ད་དཔྱད་གཞི་ཡིག་ཆ་དང་ཁུངས་ག་ཚོད་ཚོད་ཅིག་ཡོད་མེད། 1959གང་ལ་ཡང་ཡིན་དགོས་པ་དང་། ད་དེ་ནས་ཡང་སྒྲིག་གཞི་ཁག་མང་པོ་ཞིག་ད་མང་པོ་བཤད་ན་ཉོག་འགྲོ་གི་ར། རེད། འོ་དེ་འདྲས་ཀྱི་དུས་ཚོད་ཡ་གཅིག་བྱེད་ཐུབ་འགྲོ་བྱེད་གང་ལྟར་ད་གང་ལྟར་ལོ་བདུན་ལྷག་ཞིག་མི་འདུག་མི་ཁ་ཤས་ཤིག་དཀའ་ལས་ཀྱི་དུས་ཚོད་གང་ལ་གང་འཚམ་འདྲ་ཞིག་ད་ད་ལྟ་ཆ་ལ་པས། འཛམ་གླིང་ག་ཡིན་ན་ཅིག་མཉེན་ཆས་ནང་ལྟ་ཡོད་དེ་བ། འོ་དེ་ཚོ་ཆགས་ཡོད། དེ་ཚོ་ཨ་འདྲ་འདྲ་བོ་ཅིག་ལས་ཀ་བྱས་རེད། ཨ་ནི་དེ་དང་དེ་བཞིན་ཅིག་ལ་ཅིག་ནང་ལ་ནས་སོ་སོ་གི་ཟླ་བ་ཁ་ཤས་རིང་ལ་ཡང་དེ་འདྲའི་གི་རྩོམ་སྒྲིག་གི་ལས་ཀ་དང་འདྲ་བོ་དེ་འདྲ་ཕྲ་ལ་ཕྲན་བུ་བྱེད་ཡ་རག་སོང་། ཨ་ནི་ད་ནང་བཞིན་ཁང་ཚན་འདྲ་བོ་དང་ད་ཅིག་ཚ་རིང་པོ་ད་ཚོགས་པ་ནང་འདི་ཚོགས་པ་ཁག་དང་ཨ་ནི་ད་ནང་བཞིན་ཁམས་པའི་སྨྱུག་ཚོགས་ཀྱི་ད་དེ་ནང་ལ་རྒྱུན་ལས་སྐབས་གཅིག་གི་རིང་ལ་ཡང་གང་ལྟར་སོ་སོ་གི་ཡང་དྲུང་ཆེ་གི་ལས་ཀ་འདྲ་བོ་བྱས། ད་གང་ལྟར་སྐད་ཡིག་རིག་གནས་དང་འབྲེལ་བའི་ལས་ཀ་འདྲ་ཕྲ་ལ་ཕྲན་བུ། ཨ་ནི་སོ་སོ་ད་སློབ་སྦྱོང་བྱེད་པའི་ཞོར་ལ་ཡང་ད་དེ་འདྲའི་འདྲ་བོ་ཅིག་ཕྲ་ལ་ཕྲན་བུ་ཁ་ཤས་ཅིག་བྱས་པ་རེད། འོ་དེ་འདྲའི་འདྲ་ཅིག་རེད། ཟེར་ཅིག་བྱས་མ་ཐུབ། ལགས་སེ་ལགས་སེ། ཨ་ནི་དངོས་གནས། ད་ང་གི་སྡེ་འདྲ་བོ་སྡེ་གཉིས་སུ་བྲིས་ད་ད་ལྟ་བར། ད་སྡེ་གཅིག་དེ་ག་རེ་ན་2018་ལོ་ལ་གངས་དཀར་སེམས་ཀྱི་སྒྲོན་མེ་ལ་ད་ང་རང་རྩོམ་དེབ་དང་པོ་དེ་དེ་བྲིས། ཨ་ནི་གཉིས་པ་དེ་ད་རྩོམ་དེབ་དང་པོ་དེ་ནང་ད་ག་རེ་ཟེར་ན་ལྷུག་རྩོམ་དང་ཨ་ནི་དཔྱད་རྩོམ་བྱས། ད་དེ་ནང་ལ་ཡ་ད་རྩོམ་ཡིག་སྣ་ཁ་ཁ་ཤས་ཡོད། ད་མང་ཆེ་རྩོམ་ཡིག་སྐོར་འདྲ་བོ་རྐྱང་རྐྱང་རེད། ཨ་ནི་དེ་ཡིན་ན་སོ་སོ་སློབ་གཉེར་བརྒྱུད་རིམ་གྱི་ཁྲོད་དུ་ད་ག་རེ་ཟེར་ན་རྒན་འདི་ཚོ་གིས་ད་རྩོམ་ཡིག་ཙམ་མ་རེད། ད་དག་ཆ་ལ་ཡང་དོ་སྣང་སྤྲད་དགོས་ཡ་འདྲ་བོ་དང་རྒན་གྱིས་བཀའ་དྲིན་གནང་གནང་རྒྱུ་ང་གཟའ་ཟླ་བ་འདི་ཚོ་ལ་ཉིན་ཐོ་བྲིས་བཅུག་གི་ཡོད་རྒན། ཉིན་ཐོ་བྲིས་གི་དག་ཆ་ཡར་རྒྱས་འགྲོ་གི་ཟེར་བྱས་ནས་དེ་འདྲའི་ཉིན་ཐོ་དུ་བྲིས། ད་དེ་ཚོ་དག་ཆ་ཚོ་ཡར་རྒྱས་འགྲོ་ཡག་ཆེད་དུ་ནི་ཅིག་དགའ་ལྡན་ལྷ་བརྒྱ་འདྲ་བོ་དང་བླ་མ་མཆོད་པ་འདྲ་བོ་དང་ད་ཡན་ལག་བདུན་པ་འདྲ་བོ་དང་ད་དེ་ཚོ་དཔེ་འདྲ་བོ་ཅིག་ད་ནི་ད་སོ་སོ་གི་འོ་དེ་འདྲའི་འདྲ་བོ་ཕྲ་ལ་ཕྲན་བུ་གི་ཅིག་དེ་འདྲའི་གི་རྩོམ་ཡིག་ཅིག་ཡིན་ལ་ཡང་འགྲོ་དེ་དེ་བྱས། གཉིས་པ་དེ་ད་ད་ལྟ་དེ་རེད། ལོ་དྲུག་དཀའ་སྤྱད་ལ་ད་ལྟ་དེ། 2025་ལ་ད་ད་ལོ་ང་རང་ཁོ་པར་སྐྲུན་བྱས་དེ་འདྲ་ཆགས་འདུག་དེ་ནང་ལ་ཡིན་ན་ད་གཞུང་ཆེན་གྱི་རྩོམ་ཡིག་ཁག་བརྒྱད་ཟེར་རབ་བྱས། གཞུང་ཆེན་དོགས་སློང་དང་རྩོམ་རིག་ད་གཞུང་ཆེན་གྱི་དོགས་སློང་དེ་གཙོ་བོ་ག་རེ་ཟེར་ན་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་གི་རིང་ལ་ཡ། དེ་ནང་ལ་སོ་སོ་གི་ད་ཅིག་སྡེ་ཚན་སྡེ་ཚན་འདྲ་བོ་བརྗོད་རོགས། ད་གཞུང་གི་སྡེ་ཚན་སྡེ་ཚན་གནད་འགག་གནད་འགག་ད་རྒྱུགས་སྤྲོད་ཉེ་བར་མཁོ་བ་ནོ་དེ་ཚོ་སྐོར་ལ་ཡང་ང་ཚོ་ལ་ལ་རྒྱུགས་སྤྲོད་འཛིན་གྲྭ་གཅིག་པ་དེ་ཚོ་མཉམ་དུ་ལ་ཡ་ལ་ལ་བཏང་པའི་སྐབས་ནས་ཚོ་ཕྱོགས་བསྡོམས་བྱས་བཞག་རྒྱུ་འདྲ་བོ་དང་ཟིན་བྲིས་རྒྱག་བཞག་རྒྱུ་འདྲ་བོ་དང་ནི་རྒན་དེ་ཚོ་མདུན་ནས་དཔེ་ཁྲིད་ཞུ་བའི་སྐབས་ལ་ཡ་ནི་མ་ཁ་ཐུག་ཟིན་བྲིས་རྒྱག་བཞག་རྒྱུ་འདྲ་བོ་དང་ད་གང་ལྟར་གདན་ས་གི་སློབ་གཉེར་ཚོ་ལ་དགོས་མཁོ་ཡོད་དེ་ཡིན་འདྲ་ཟེར་དགོས་རེད་བ། འོ་དེ་འདྲའི་ཅིག་གི་ཟིན་བྲིས་སོགས་འདྲ་ཅིག་དེ་འདྲའི་བྱས་ནི་མང་ཆེ་ག་དེ་ད་མང་ཆེ་ཤོས་དེ་མ་རྩོམ་ཡིག་འདྲ་བོ་ཆགས་ཏེ། ད་དེ་རྩོམ་ཡིག་ད་དེ་འདྲའི་འདྲ་བོ་བྱས་ནི་འོ་ནི་མ་རེད། དང་པོ་དེའི་ནང་ལ་ད་ལྟ་སྐྱབས་གསུམ་གྱི་རྣམ་གཞག་ཀུན་གཞི་སྒྲུབ་པའི་གི་ལུང་རིགས་དང་དམིགས་པ་ལ་ཀྱང་དབུ་མ་གདམས་ངག་མངོན་སུམ་རྟོག་བྲལ་སྐོར་གྱི་སྐྱེ་དགུའི་ནོར་བུ་ཡང་དང་། དེ་འདྲའི་གཞུང་ཆེན་གྱི་དཔྱད་རྩོམ་རེད་འདུག་ར། དེ་ནས་མ་བསྟོད་རྩོམ། ད་ཡང་སྙན་ངག་བྲིས་བསྡད་འཇོག་དེ་ཚོ་ཡིན་ས་ར་མཐའ་ལ། བསྟོད་རྩོམ་དེ་ཚོ་མང་ཆེ་ད་སོ་སོ་གི་དགེ་བའི་བཤེས་གཉེན་འདྲ་བོ་དང་ད་ནི་བདག་ཅག་སྟོན་པ་ནས་བཟུང་སྟེ་ད་རྗེ་རིན་པོ་ཆེ་དང་ད་དེ་ནས་མ་དེ་ཚོ་ལ་ད་དེ་འདྲའི་མང་ཆེ་ཞིག་ད་དེ་ཚོའི་གང་ཡིན་གང་ཡིན་དེ་བྲིས་བཞག་ནས་དེ་འདྲའི་འདྲ་བོ་ཅིག་རེད། ཡག་པོ་རེད་ཨང་། ད་འདི་ཁྱོད་ག་རེད་ད། ཨ་དུ་ལས་བརྗོད་རེད་འདུག་པ་ཅི་དེ་ཡིན་ཟེར་ར། ཨ་དུ་པན་ཏར་སི་ཧུབ་ལི་ར། ཧུབ་ལི་ལ་ཧུབ་ལི་རེད། འདི་ལ་ངས་དྲན་གསོ་བྱེད་ཀྱི་ཡིན། ངོ་མ་ང་ཚོ་དེ་ཨ་དུ་ལས་ངས་དེ་ཁ་ཆེ་ཞིག་རེད་དོ། ཁ་ཆེ་ཞིག་རེད་རེད་རེད། ཁོ་རང་ལ་དེ་པར་ཁང་དེ་འདྲ་ཡོད་མ་རེད། ཡིན་ནའི་ད་ཁོ་གི་བོད་པ་དེ་ཚོ་ལས་ཁོ་རང་གི་པར་ཁང་དེ་ཁ་འགྲོ་ལ་ཡང་པར་སྐྲུན་བྱེད་དེ་འདྲ་ཅིག་ད། སྔ་མ་ཁོ་ཧུབ་ལི་གི་ད་ནི་མོ་ཧན་པར་ཁང་ལ་བྱོས། ད་ལྟ་དེ་ང་ཚོ་དེའི་རྒྱབ་ཀྱི་དེ་ནང་ལས་ཀ་བྱེད་མཁན་རེད་བ། རྗེས་ལ་ཤོ་སོ་ཙི་ཐོན་ན་ནི་ཁོས་མི་གཞན་པ་བརྒྱུད་ནས་ད་ང་ཚོ་ལེན་ནས་ཧ་བན་ལོ་དུ་བ་ཁྱེར་འགྲོ་ནས་དེབ་དེ་ཚོ་པར་སྐྲུན་བྱས་ར། ཨོ་དེ་ཁོ་གི་དེ་ཡང་རྦད་དེ་འདི་ག་ནམ་རྒྱུན་ནས་ང་ཚོ་རྒན་ཟླ་བ་ཚེ་རིང་གི་དེབ་མང་པོ་ཁོང་གིས་པར་ཡོད་ར། ཨ་ལེ་ལེ། རྒྱབ་ཤ་ལ་ཅིག་འབོ་རེ་འགྲོ་ཡོད་འཇོག་གི་རྣམ་པ་ཞིག་འདུག་ཨ་ཚུགས་ཀ། ཨ་ལེ་ལ། དེ་འདྲ་ཞིག་ད་དེ་ཚོ་གི་ལ་ང་ཚོ་དཔེ་ད་བག་ཆགས་མཐུག་པོ་ཡོད་ཡ། ཡ་གར་ད་ནི། ཉི་མ་ལྟ་བུ་དཔེ་ཁང་རྒྱུག་དེ་གི་ད་ར། ཨ་ལེ་ལ་སེ། དེ་ནས་ད་ངས་ག་རེ་ལ་ཉིན་འགྲོ་སོང་ན་ད་སྤྱིར་བཏང་། ད་སྤྱིར་བཏང་ཁྱེད་ཀྱི་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་གར་སོར་གདན་ས་ལ་ཡོང་། དེ་ནས་རིག་གནས་སྦྱངས། རྩོམ་རིག་སྦྱངས། དེ་ནས་དཔེ་ཆ་བལྟས་རེད་བ། འཛིན་གྲྭ་ཚང་མ་མཐར་ཕྱིན། དེ་ནས་དགེ་བཤེས་ལྷ་རམས་ཀྱི་དམ་བཅའ་བཞག་དངོས་གནས་དྲང་གནས་ཀྱི་ད་མི་ཚེའི་ནང་ལོགས་ལ་ད་བྱེད་རྒྱུ་མེད་ན་མ་གཏོགས་ཚང་མ་འགྲུབ་ཚར་བ་འགྲོ་རེད་ད། དངོས་གནས་རེད། ད་རྗེས་ལ་ཉམས་ལེན་ག་ནས་ཡོད་ཀྱི། ཨ་ནི་དེའི་རྗེས་ལ་ད་རུང་གལ་ཆེ་ཡ་ཅིག་ག་རེ་རེད་ལབ་ན། སྨོན་ལམ་གྱི་བརྡ་འཕྲིན་ཞིབ་འཇུག་དེ་ནང་ལ་ལས་ཀ་བྱེད་ཡ་དེ་ཡང་དཀོན་མཆོག་གསུམ་དངོས་གནས་དྲང་གནས་ཀྱི་རླབས་ཆེན་པོ་རེད། ད་ང་འདྲ་བོ་ཡིན་ན་ཁ་མིན་སེམས་ཀྱི་གཏིང་ནས་དཔེ་མི་སྲིད་པའི་ལས་ཀ་དེ་རྩ་བ་ཆེན་པོ་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པ། ད་དེ་ནང་ལ་ཁྱེད་རང་ང་ཚོ་ངའི་ངོ་ཤེས་མཁན་གྱི་ནང་ལོགས་ནས་ཨོ་པོ་ཡོན་ཏན་ཡི་ཆོས་ཀྱི་ཨ་ཀ་སྤེན་པ་ཆོས་གསུམ་ཡོད་མ་རེད། ཡོད་རེད། དེ་གཞན་པ་ཡོད་རེད་པས། གྲྭ་ཚང་། ཡོད་རེད། གཞན་པ་དགེ་བཀྲ་ཤིས་དོན་གྲུབ་བྱས། ཨ་ནི་ དགེ་བཀྲ་ཤིས་དོན་གྲུབ། ཐོར་རྒྱ་བྱས། ཕུ་ཁང་ད་ལྟ་སྐལ་བཟང་ག་རེ་ད། ཨོ། ཅི་ཡང་ང་ཚོ་རོགས་པ་ཅི། ད་ཁྱེད་ཚོ་ཚང་མས་དངོས་གནས་གང་ལྟར་ཀྱང་དེ་ སྐལ་བཟང་ལྷུན་གྲུབ། ལས་ཀ་ད་ཧ་ཅང་ཡག་པོ་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། དངོས་གནས་དྲང་གནས་ཀྱི་དོན་སྙིང་ལྡན་པ་རེད་ད། ཨ་ནི་བསུབ་ཏུ་མེད་པའི་གི་ཞབས་རྗེས་འདྲ་བོ་རེད། ད་དྲང་པོ་བཤད་ན་ཡང་ད་ང་ཚོ་གཅིག་ཁ་མ་སོང་དོན་བཟང་པོ་དོན་ངོ་མ་ཤེས་ན་ཤེས་ཡ་ག་རེ་ལ་ཇི་བཞིན་བྲོ་ལ་ཤེས་ཨ་དེ་ཅན་པོ་རེད། དེ་ནས་ད་དེ་རྗེས་ལ་རེད་བ་ད། ད་ཁྱེད་ཀྱི་ནང་ཆོས་ཀྱི་དཔེ་ཆ་ད་མང་པོ་བལྟས་ཡོད། ད་ནང་ཆོས་ཀྱི་དཔེ་ཆ་ཚང་མ་ད་བསྟན་བཅོས་གང་ཚང་གཉིས་ཀྱི་ད་དེ་གི་ད་དེ་ཀོ་མདོར་བསྡུས་ནས་བཤད་ན་སེམས་འདུལ་ཡག་གི་ཐབས་ཅིག་རེད་ཟེར་ནས་བཤད་ཡོད་རེད། རྣམ་དཔྱོད་དགོས་ཡ་བྱས་མ་ད་དེ་མང་པོ་ཡོད། ད་དེའི་ནང་ནས་ད་ཁྱེད་རང་གི་དཔེ་ཆ་བཞག་ན་ད་རྩོམ་རིག་གི་སྐོར་ལ་ད་དེབ་ཅིག་ད་གང་རུང་ཅིག་ཁྱེད་རང་གི་བློ་འཇོག་འཇོག་ར་ད་འདི་དངོས་གནས་ཡག་པོ་ཡོད་བསམ་ཡ་འདྲ་བོ་ཅིག་དེབ་ཅིག་ནས་ངོ་སྤྲོད་བྱེད་ཡ་དེ་འདྲ་ཡོད་པས། ཁྱེད་རང་གི་འོ་འདི་ད་ང་རང་གི་བློ་ཡི་དངོས་གནས་ཅིག་ཡག་པོ་འདུག་ལབ་ཡ་དེ་འདྲ་དམིགས་བསལ་གྱི་དེ་འདྲ་ཁྱེད་རང་གི་དེབ་བློ་འཇོག་ཚང་མའི་ནང་ནས་ད་ཡག་ཤོས་འདྲ་བོ་ངོ་སྤྲོད་བྱེད་ཡ་དེ་འདྲ་ཡོད་པས། ད་ཡང་དེ་ཡིན་དེ་ཡང་ལྟད་མོ་ལྟ་མཁན་དེ་ཚོ་གི་འདི་བརྙན་ཐུང་དེ་གཟིགས་མཁན་དེ་ཚོ་གི་ག་རེ་རེད་ཟེར་ན། ཡང་དེབ་དེ་ཤེས་འགྲོ་གི་ར། རེད་རེད། དེ་ཡིན་ན་ནི་དེབ་ཅིག་རེད། ང་ད་ད་ལྟ་བར་དུ་ད་དེབ་མང་པོ་ཀློག་ཡོད་ར། དེ་ནང་ད་ངས་ཀྱི་ཀློག་ཡ་མང་ཆེ་ཤོས་དེ་ཨ་ནི་ད་ནང་ཆོས་ཀྱི་དེབ་ཆགས་བསྡད་ར། དེ་འདྲ་ཅིག་ཡིན་ནའི་ད་དེ་ནང་ནས་ད་ང་རང་དང་པོ་རྩོམ་ཡིག་ལ་ཕར་དབྱིངས་སླེབས་ས་འགྲོ་བ་དང་སོ་སོ་ལ་ཡ་ཚོར་བ་ཆེ་ཤོས་དེ་ངས་ན་ག་རེ་བྱུང་སོང་ཟེར་ན། ད་ལྟ་སྙན་ངག་ཚངས་སྲས་ཞེས་པའི་སྒྲ་དབྱངས་ཡོད། དེ་དཔེ་མི་སྲིད་ཀྱི་ཅིག་ཚོར་བ་འདྲ་ཞེ་པོ་སླེབས་སོང་། ང་དང་པོ་ང་སྔོན་མ་དག་ཆ་དཔེ་སྐྱོ་པོ་ཡིན། དག་ཆ་ཞེ་པོ་འཁྲུག་འདུག་གི། དེ་ནས་རྒན་ཁོ་ཚོ་ལ་གསུངས་ད་ད་བྲིས་དགོས་རེད་ཟེར། ཡི་གེ་ཅིག་དག་ཆ་དུ་མ་བྲིས་པ་ཡིན་ན་ཁྱོན་ནས་ཡོང་གི་མ་རེད་ཟེར། རེད་རེད་རེད་རེད། ང་ཚོ་ཅིག་ལབ་ཡ། བྱིས་པ་དག་གི་ཁ་ནས་ཀྱང་མ་དག་ཡི་གེ་ལག་པས་བྲིས་ཙ་ན་ཞེས་གང་ལྟར་ཁ་ནས་ཅོག་དེ་ཕེབས་ཀྱི་མ་རེད། མ་བྲིས་དགོས་རེད། དེ་ནས་དཀའ་ངལ་ཅིག་སྤྲད་འོང་། དེ་ནས་ཅིག་གསུངས་ནས་དེ་འདི་དེ་འདྲས་བྱས་ནས་ད་སོ་སོ་གི་སྙན་ངག་འདྲ་བོ་རྩོམ་ཐར་ཐོར་བྲིས་དུས་དེ། ཨ་ནི་དེ་ནང་ལ་ད་དེ་ཚངས་སྲས་ཞེས་པའི་སྒྲ་དབྱངས་ཀྱི་རགས་སུ་འདི་མ་ཅིག་དེ་ཅིག་ཀློག་ཡོང་མ་ད་དེ་དཔེ་ཁོ་དོན་དག་ཁ་ཤས་དང་དཔེ་དེ་དཔེ་རྒྱན་དང་ཟུར་རྒྱན་དང་དེ་ཚོ་དཔེ་ཅིག་ཇི་མ་ཇི་བཞིན་རག་མ་འཕྲོད་པ་ཡིན་ན་ཚིག་སྦྱོར་དེ་ཚོ་ཧ་ཅང་གི་སྙན་པོ། ཨ་ནི་དེ་གང་དཔེ་ཅིག་སེམས་ལ་ཡང་ཚོར་བ་སྤྲད་ངེས་ན་དཔེ་ཅིག་སེམས་ལ་བག་ཆགས་ཟབ་ཤོས་འདྲ་དེ་ངས་དེ་མཐོང་སོང་བ། ཨ་ནི་ང་ཆུང་ཆུང་སྐབས་ལ་ཡང་ཕ་ཡུལ་དུ་བ་ལ་ཡིན་ན་སྒྲུང་ཡིག་གླིང་སྒྲུང་དེ་འདྲ་ཅིག་ང་རང་གི་དེ་ཞེ་དྲག་གོ་བ་རག་མི་འདུག་ནས། མ་ཅིག་ཀློག་དེ་ཅིག་གདངས་འདྲ་སྙན་དེ་ནས་ག་རེ་དཔེ་ཅིག་ཚིག་དེ་ཚོ་ལྕེ་བདེ་པོ་འདྲ་ཅིག་དཔེ་དེ་ཚོར་བ་འདྲ་ཞེ་པོ་སྤྲད་སོང་། དེ་ཚོ་དཔེ་ཅིག་མི་རབས་ནས་མི་རབས་བརྒྱུད་དེ་ཁོ་རིག་གཞུང་ནུས་པ་ཡིན་ག་རེ་ཡིན་ན་དཔེ་ཅིག་བྲོ་བ་འདྲ་ཡང་དེ་མ་འདྲ་འདྲ་ཅིག་མཐོང་ཐུབ་ར། རེད། དེ་ནས་བཙན་བྱོལ་སླེབས་ཚར་བའི་རྗེས་ལ་ཡང་ངས་ད་ལྟ་སིང་ག་ལའི་དེབ་ཐེར་དུ་བྲིས་པའི་བླ་མཆོད་ཀྱི་བུ་མོ་ལ་ད་ལྟ་ཡོངས་འདུ་སེང་གེ་ཅིག་བྲིས་འདུག་འོ་དེ་ངས་ཆ་ཚང་ཅིག་ལ་དེ་ཡང་དངོས་སུ་ཡང་ཅིག་ཨ་ལགས་རྗེ་ཁྲི། ཨ་ལགས་རྗེ་ཁྲི་གི་དེབ། དཔེ་ཚོར་བ་ལས་དེ་ཅིག་ཁ་ཐུག་གོ་ཐུབ་ངེས་དོན་དག་ཅིག་ཞེ་དྲག་ཁྲ་བོ་མེད་ངེས་ཡོད། འོ་དེ་འདྲའི་འདྲ་བོ་མཐོང་སོང་། དེར་ད་ད་ང་ཚོ་ཚངས་སྲས་བཞད་སྒྲ་འདྲ་བོ་ཆ་མཚོན་པ་ཡིན་ན་བསེ་ཚང་བློ་བཟང་དཔལ་ལྡན་གྱིས་བྲིས་རྒྱུ་དེ་རེད་བ། རེད། དེ་ནང་ལ་ཆ་མཚོན་པ་ཡིན་ན་གཙོ་བོ་མེ་ལོང་མ་གི་རྩ་བ་གཞི་ལ་བཞག་དེ་ནས་བོད་མཁས་པའི་གི་དཔེ་བརྗོད་དེ་བྱས། རྒྱལ་བ་ལྔ་པའི་གི་དཔེ་བརྗོད་ཅིག་བྱས། དེ་ནས་མཐའ་མ་དེ་ལ་ཁོ་རང་གི་དཔེ་བརྗོད་ཅིག་བྱས་རེད་བ། དེ་ངོ་སྤྲོད་ང་སྤྱི་བཏང་ཅིག་གི་ཤེས་མདོག་མདོག་ཅན་ཅུང་འདྲ་ཆགས་འདུག་དེ་ཡིན་ནའི་ད་ག་རེ་འདི་ལྟ་མཁན་འདི་ཚོས་གི་ད་གཙོ་བོ་ཤེས་འགྲོ་ན་ད་དེ་ཡག་པོ་རེད་བ། རེད་བ། དང་བཟང་ཅིག་རེད། ཨ་ནི་གཞན་པ་དེ་ད་ཨ་ལགས་རྗེ་ཁྲི་ལ་ཆ་མཚོན་པ་ཡིན་ན་ཁོ་རང་གི་ད་ལྟ་ཀླད་པ་དང་ག་རེ་ཟེར། ཀླད་པ་དང་སེམས་ཀྱི་རྣམ་གཞག་དང་ཚན་རིག་སྐོར་གྱི་དེབ་ཅིག་བྲིས་སོང་རེད་བ། དང་པོ། ཨ་ནི་དེའི་རྗེས་ལ་ད་ལྟ་འདི་གི་སིང་ག་ལ་ཡི་ལོ་རྒྱུས་ཀྱི་དེབ་ཐེར་དུ་བཀོད་པའི་རླབས་ཆེན་གྱི་བོད་མི་ཕ་ཡུལ་མི་ཉག་ནས་རེད་ཟེར་ན་དེ་ཅིག་བྲིས་རེད་བ། ཨ་ནི་དེའི་རྗེས་ལ་ད་ཁོ་རང་གིས་ད་ལྟ་ཨ་རི་བ་བླ་མ་དཀར་པོ་ཟེར་ཅིག་བྲིས་སོང་། ཚང་མ་བྱས་ཏེ་ཁོ་རང་གིས་ཡང་དཀའ་ལས་བརྒྱབ་ཡོད་རེད། ཁོ་རང་གི་དེབ་དེ་ཚོ་གཟིགས་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད། ད་འདི་ཚོའི་དེབ་དེ་ཚོ་ཚང་མ་ངའི་རྩ་ལ་ཡོད། དེ་གཏོང་ངའི་རྩ་ལ་ཡོད། ཨ་ནི་དེ་འདྲའི་ཟེར་ད་དེ་ཁྱེད་རང་གིས་ཨ་ནི་གླིང་སྒྲུང་གི་ཤུགས་རྐྱེན་ཐེབས་མཁན་དཔེ་མང་པོ་ཡོད་ས། ད་ང་ཚོ་འདྲ་ཡིན་ན་ཨ་ཁུ་སྟོན་པ་གི་སྒྲུང་འདྲ་བོ་དང་དེ་འདྲ་མ་གཏོགས་གླིང་སྒྲུང་མཐོང་མ་མྱོང་། ཡིན་ན་ཨ་ཁུ་སྟོན་པ་གི་ད་སྒྲུང་མང་པོ་བཤད་གི་རེད། ང་ཚོ་ལུང་པ་འདྲ་ཡིན་ན་ཨ་ཁུ་སྟོན་པའི་གི་སྐོར་དུ་མང་བ་ཡོད་རེད། དེ་ནས་ཨ་ནི་རྒྱ་གར་ནང་ལོགས་ལ་ད་ཁྱེད་རང་གིས་བ་སྙན་ངག་འབྲི་མཁན་ཡོད་མ་རེད། ད་ང་ཚོ་བཙན་བྱོལ་ནང་ལ་སྙན་ངག་འབྲི་མཁན་དཔེར་ན་བཙན་བྱོལ་ནང་ལ་སྙན་ངག་འབྲི་མཁན་གི་ནང་ལོགས་ལ་ཁྱེད་རང་སྙན་ངག་ད་ང་ཚོ་སྙན་ངག་རྩོམ་འབྲི་མཁན་ཚང་མའི་ནང་ནས་སྙན་ངག་ཀློག་དུས་ཚང་མར་ཅིག་གོ་བདེ་བོ་འདྲ་ཁྱེད་རང་དགའ་བོ་འདྲ་ཡོད་ས་གི་མི་དེ་གང་རེད། ད་དེ་སོ་སོ་གི་དགའ་ཤོས་ར་ག་རེ་ཡིན་ན་སོ་སོ་སྣང་བ་ག་རེ་འགྲོ་ན་དེ་ལབ་ན་འགྲིག་གོ་ར་ད། ད་ང་འདྲ་ཡིན་ན་ད་སྤྱི་བཏང་གི་ཀློག་ཡ་མ་ཤེས་ད་འགྲོ་བ་ཟ་ཤེས་ཆགས་ཡིན་ན་མི་ཤེས་མ་གཏོགས། ད་ལྟ་རྒན་བེ་རི་གི་དེ་གཏོང་དེ་ཚོ་དཔེ་དམིགས་བསལ་དེ་འདྲ་ཆེ་ཤོས་དེ་འདྲ་མཐོང་གི་འདུག་ར། འདི་ཁོ་རང་གི་དཔེ་དེ་གཅིག་ཁྲག་དགོས་ས་ལ་དཔེ་དེ་ཡང་ཁོ་རང་གཅིག་འདི་ཚོའི་རྩལ་བཏོན་ནས་དཔེ་དེ་ཟླ་གཉིས་པ་དང་ག་རེ་ཡིན་དཔེ་དེ་རྒྱན་རྒྱག་ནས་ཕར་ཚིག་རིང་པོ་དེ་འདྲ་ཤོ་ལོ་ཀ་དེ་ཚོ་ཡིན་ན་དཔེ་ལྷུག་པོ་དེ་འདྲ་རེད་བ། རེད་རེད། ཡང་གཅིག་ གོ་བདེ་ས་ལ་ཡང་དཔེ་དེ་ཁོ་རང་དམངས་ཁྲོད་ལ་གྲགས་བསྡད་མཁན་དེ་ཚིག་དེ་ལ་ཡོངས་གྲགས་དེ་ལ་བེད་སྤྱོད་བཏང་རོ། དཔེ་དེ་ཁོ་རང་ད་སྙན་ངག་པ་ཡིན་ན་རེད། རྩོམ་པ་པོ་ཡིན་ན་ག་རེ་ཡིན་ན་ཁོ་གཅིག་ཕ་གི་ལ་ཁོ་བརྗོད་བྱ་གི་དོན་དག་གཅིག་ཕ་གི་ལ་མར་བཤད་ཡག་གི་འདོད་པ་ཡོད་རོ། ད་དེ་སྟོན་པ་ལ་ཁོ་སྟོན་ཡག་གི་ཐབས་ལམ་དེ་ཁོ་སྒྱུ་རྩལ་དེ་ཡང་ཁོ་སོ་སོ་རྣམ་དཔྱོད་དཔག་པའི་ཡང་ཁོ་ཐབས་ལམ་མ་འདྲ་མ་འདྲ་ཅིག་ཆགས་དགོས་རོ། རེད་རེད་རེད། དེ་འདི་ད་ང་རང་ཡིན་ན་ད་ལྟ་བར་དུ་དགའ་ཤོས་འདྲ་བོ་དེ་རྒན་བེ་རི་དང་རྒན་བེ་རི་གི་སྙན་རྩོམ་དེ་ཚོ་མཐོང་གི་འདུག་དངོས་གནས་རེད། དེ་མ་ཟད་པའི་གི་རྩོམ་གཤིས་དེ་ད་ལྟ་རྒན་དར་རྒྱས་བཟང་པོ་ཡོད། དར་རྒྱས་བཟང་པོ། རྒན་དར་རྒྱས་བཟང་པོ་རྩོམ་གཤིས་ནང་དཔེ་ནང་འགྲོ་གི་ནང་བཞིན། རྒན་བེ་རི་འགྲོ་བཞིན་པས་ནི་ད་དྲང་པོ་བཤད་ན་གཅིག་ནས་ཁྱོད་ན་ང་རང་ཚོ་ལ་བཀའ་དྲིན་ཆེན་པོ་རེད། གཉིས་ནས་བློ་གསལ་གླིང་ནང་ལོགས་ལ་ད་དགེ་ཕྲུག་མང་པོ་རེད་བ་རོ། རེད་བ། རྩོམ་རིག་གི་སྐོར་ལ་ནི་དཔེ་ཆ་སྐོར་མིན་པ་ཡིན་ན་ཡང་རྩོམ་རིག་སྐོར་ལ་ད་དགེ་ཕྲུག་ཧ་ཅང་གི་མང་པོ། དེ་ནས་ད་ལོ་རྒྱུས་འཆད་ཁྲིད་བྱས་པ་དེ་འདྲ་མང་པོ་མཇལ་ཡ་ཡོད་རེད། དེ་ནས་སྙན་ངག་སྤྲིན་ཆུང་དེ་ཚོ་ནང་ལ་དངོས་གནས་ད་སྔ་མ་ག་རེ་ཟེར་ཟུངས་ཁྲག་དང་པོ་རྒན་གྱི་ཟུངས་ཁྲག་བྲིས་ར། དེ་རྗེས་ལ་གངས་ལ་རྒན་མོའི་སྤྱན་ཆབ། གངས་ལ་རྒན་མོའི་ངུ་ལྗོངས། ད་གཙོ་བོ་གཙོ་བོ་དེ་དེ་གསུམ་འདྲ་བོ་ཞིག་རེད་རོ། རེད། དེ་ཚོའི་ནང་ལ་དངོས་གནས་ཀྱི་གོ་བདེ་བོ་ཡོད་འཇོག་ལས་སླ་བོ་ཡོད་འཇོག་དེ་འདྲ་ཁྱབ་ཚ་བོ་ཡོད་འཇོག་ད་ང་ཚོ་ཕེ་ཤན་ཡིན་ན་ཅི་ལ་ཡོད་དེ་འདྲ་བོ་ད་རྩོམ་མང་པོ་ཡོད་རེད། དེ་ནས་གོ་ཁག་པོ་གི་ནང་ལོགས་ནས་ཡང་དེ་འདྲའི་གི་སྲོལ་རྒྱུན་སྙན་ངག་བེད་སྤྱོད་བཏང་ནས་རིན་པོ་ཆེ་ནས་བྲིས་བཞག་འཇོག་མང་པོ་ཡོད་རེད་རོ། ད་ག་རང་རེད། དེ་ནས་ད་དགེ་ཕྲུག་འདྲ་བོ་ཆ་མཚོན་པ་ན་ད་ང་ཚོ་གི་མང་པོ་ཅིག་ནང་ལ་ད་ཕལ་ཆེར་ཁྱོད་བརྩིས་ན་འགྲིག་ཡོད་ཀྱི་རེད། ང་རེད། ཨ་ཀ་སྤེན་པ། སྐལ་བཟང་འཕྲིན་ལས། འཆི་མེད། དཔལ་ལྡན་རྣམ་རྒྱལ། ད་བེ་རི་རྒྱལ་མཚན། དེ་ནས་ད་མང་པོ་ཞུ་བ་རེད། སློབ་གྲྭ་ནང་ལ་དེ་མ་འདི་འབྱོར་བ། རེད། དེ་ནས་འདི་ཚོ་ཚང་མ་ད་ང་འདྲ་བ་ཡིན་ན་ག་རེ་ཞུ་ན་མེ་ལོང་མ་ལེའུ་གཉིས་པ་བྱོས་ར། ལེའུ་གཉིས་པ། ཕལ་ཆེར་ཆ་ཚང་བྱོས་སོང་ཡིན་བསམ་སོང་། ཝཱ་ར་ཎ་སི་ནས་རེད་བ། ཨ་ལེ། དེ་གཅིག་ཡིན། དེ་ནས་དེ་སྔོན་ལ་ཡང་གཅིག་གི་ང་ཚོ་གི་ཆོས་འབྱུང་གི་རྩོམ་འབྲི་བྱེད་དུས་ཚང་མ་ལ་ཅིག་ད་ཞུ་དག་ཟེར་དེ་ཁྱེད་ཚོ་ཞིག་མ་རེད། དེ་ད་བློ་གསལ་གླིང་ཆོས་འབྱུང་ཞུ་དག་བྱེད་མཁན་ད་མང་པོ་ཅིག་རུག་རུག་འགྲོ་རྒྱུ་ཚོད་ཡིན་པ། རེད། དེའི་ནང་ལ་ང་ཅིག་སྤྲད་ཁ་ཅིག་ཅིག་བྱེད་ཅིག་ཁ་ཅིག་ད་ཅིག་ང་ཚོས་ཅིག་གི་ག་ཟེར་མི་དེ་གི་ཁྱོད་ཅིག་བྱེད་ཅིག་ཤེས་ཀྱི་རེད་ལབ་ཁ་ཅིག་ང་ཚོས་ཅིག་བཤད་གནང་རོགས་བྱ། ཅིག་བྱེད་ཁ་ཅིག་རེད། ད་དེ་ཅིག་གང་ཅིག་མགོ་ཚོས་ཡོད་མ་རེད། དེ་ཡིན་ན་ཡང་ད་དེ་ཡང་ཡར་རྒྱས་འགྲོ་ས་གི་གཞི་འགྲོ་རེད་ཤི་རོ། དེ་ནས་སྙན་ངག་གི་ང་ཚོ་དེབ་བྲི་ཁ་ཅིག་དེ་ཕལ་ཆེར་ཁྱོད་དེ་འགོ་བརྗོད་བྲིས་རེད་རྒན་གྱི། བྲིས་རེད། ང་དེབ་དང་པོ་དེ་གླེང་བརྗོད་དུ་ཚང་མ་རྒན་གྱིས་བྲིས་རེད། དེ་མ་ཟད་པའི་དེབ་ནང་དེ་ནང་ལ་རྒན་བློ་གཏད་དཔེ་མང་པོ་ཞུས་ཡིན། ད་ང་རང་འདྲ་ཆ་བཞག་ན་རྒན་གྱི་རྩ་ལ་གདན་ས་དང་པོ་སླེབས་པའི་སྐབས་ལ་རྒན་རྩ་བྲིས་པའི་རྒྱབ་ནང་དེ་མ་ཟད་པའི་སྤྲེའུ་ཁང་ཚན་ནང་ལ་ཨ་ནི་སུམ་ཅུ་པ་དེ་འདྲའི་འཆད་ཁྲིད་གནང་ཡ་རེད། རྗེས་ལ་སློབ་གྲྭ་གི་བློ་གསལ་སློབ་གྲྭ་གི་གོ་སྒྲིག་བྱས་དེ་འདྲའི་ཟབ་སྦྱོང་དེ་འདྲའི་ནང་ལ་ཡང་འཛུལ་ཞུགས་བྱས་གོ་སྐབས་མང་པོ་ཐོབ་སོང་། རེད། ཨ་ནི་སོ་སོ་སྒེར་གྱི་ཆ་ནས་ཡིན་ན་ཡང་གཅིག་གཅིག་ནས་མ་ཤེས་ཡ་འདྲ་བོ་དང་གནད་འགག་དེ་འདྲ་ཡིན་ན་རྒན་ལ་ག་དུས་ཡིན་ན་ཕར་ཁ་ཐུག་བཤད་ན་རྒན་པས་ཆེ་ག་ལོ་ད་ཅིག་ཁོ་དུས་ཚོད་ཁོམ་མིན་ལ་མ་ལྟོས་པ་ཁོང་ཅིག་ཁ་རོ་པོ་རུ་ཅིག་རོགས་པ་བྱས་རྒྱུ། དངོས་གནས་རེད། དེ་འདྲ་དཔེ་གོ་ཡངས་པ་ཡོད་རེད་པས། རྒན། ངས་སྙན་ངག་གི་དེབ་དང་པོ་དེ་བྲིས་ཁ་ཐུག་ལ་ནི་གླེང་བརྗོད་དེ་རྒན་ལགས་བྲིས་སོང་། ཅིག་གང་ཅིག་འགོ་ཚུགས་ཡ་ད་སྙན་ངག་ཅིག་ཟེར་ནས་ཅང་ཡོད་མ་ད་དྲང་པོ་བཤད་ན་ར་འགོ་བརྗོད་གླེང་བརྗོད་དེ་རྒན་ལགས་བྲིས་རེད། དེབ་དང་པོ་དེབ་གཉིས་པ་དེ་རྒན་ལགས་ཀྱིས་བྲིས་རེད། དེ་འདྲ་བྱས་ཅིག་ད་བསྟོད་ར་བཏང་ད་ཞེ་པོ་ཡག་པོ་འདུག་ལབ་གི་ཅིག་ང་ཚོ་གི་མེད་པ་ཡིན་ན་ཡང་ཁོ་ཡིན་ས་རེད་བསམ། དེ་དང་འབྲེལ་ནས་དེ་ནས་ཡར་རྒྱས་འགྲོ་ཡ་བྱོས་ར། ད་ག་རང་རེད། ཚང་མ་དྲང་པོ་བཤད་ན་ཤུགས་རྐྱེན་ཧ་ལས་པའི་གི་ཤུགས་རྐྱེན་ཆེན་པོ་རེད། དེ་ནས་ཡང་ད་ཅིག་མཁས་པ་རེད་མ་རེད་ཟེར་ངས་ཅིག་དགའ་མི་དགའ་ད་ཅི་རེད་ཡང་དེ་ལྟར་རང་རང་སོ་སོ་གི་འདོད་པ་རེད། རེད་མ་རེད། དེ་ལྟར་རེད། ད་ཁོ་རྒན་ད་ལྟ་ཁོ་ཅི་འདུག་ཚུགས་མ་ད་ལྟ་དངོས་སུ་རེ་ཞུས་ཡོད་པའི་གི་རྩོམ་ཆོས་ད་དེ་མང་པོ་ཡོད་རེད། ཁོ་དེ་ཚོ་ལ་ལྟ་ན་སོ་སོ་སོ་རིན་ཐང་སྤྲད་ཡ་རེད། མ་ཐུབ་མིན་འདི་ཡག་འདི་སྡུག་ལ་སོ་སོ་ཁོ་ཅིག་གནས་སྟངས་གལ་ཡོད་མ་རེད། རྒན་རེད་ཆ་བཞག་ན། དེ་འདྲ་ཅིག་ད་གང་ལྟར་བོད་ཕྱི་ནང་གཉིས་ལ་ཡ་སྐད་ཡིག་རིག་གཞུང་ཐོག་ལ་དཔེ་དེ་ཤུགས་རྐྱེན་ཆེན་པོ་ད་གང་ལྟར་དཀའ་ལས་ཞེ་པོ་རྒྱག་མཁན་ཅིག་རེད་བ། རེད། དེ་ཚོ་ཚང་མ་དངོས་གནས་བཀའ་དྲིན་ ཆེ། དེ་རེད་བ། ད་ནི་ད་ཁྱེད་རང་གི་ནམ་རྒྱུན་ནི་རྩོམ་སྒྲུང་མང་པོ་ཀློག་ཡོད་པས། རྩོམ་སྒྲུང་ཞེ་དྲག་མང་པོ་ཀློག་མ་ རྩོམ་སྒྲུང་ཞེ་དྲག་ཀློག་ཡ་དེ་ཚོ་ཡོད་ཀྱི་མ་ད་གྲྭ་ས་དེ་དེ་མེད་སོང་། དེ་མེད་དེ་ད་མཐའ་མའི་ཐག་གཅོད་དེ་ད་ང་གཉིས་ཀྱི་ག་རེ་རེད་ལབ་ན། ད་ཕྱིར་དེའི་སྐོར་ལ་མདོར་བསྡུས་ཅིག་གི་ཐོག་ནས་རེད་བ། ད་ལོ་དྲུག་གི་ཀ་བཤད་ལབ་ཡ་དེ་གཙོ་བོ་དྲང་པོ་བཤད་ན་དགེ་ལུགས་ཀྱི་དྲུག་ལོ་དྲུག་ར་ཨ་རེད། ད་དེ་གི་ངས་ཁྱེད་རང་གི་དེབ་སྟོན་རྒྱུ་དེ་ད་ག་རང་གི་དེ་གི་ནང་དོན་གི་མཚོན་དོན་འདྲ་བོ་དེ་དེ་ཡིན་གྱི་རེད་བསམ་སོང་ར། ད་མི་མང་པོ་ཅིག་གི་དཀོན་མཆོག་ཕྱི་ནང་གཉིས་ཀ་ག་ས་ག་བ་ནས་ད་དགེ་ལུགས་རྒྱུགས་སྤྲོད་ལ་དེ་ད་དྲང་པོ་བཤད་ན་ངོ་མ་ཆེན་པོ་གི་དཀའ་ལས་ཁག་པོ་ད་ད་འདི་གི་ཆ་ལ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་བ། དུས་ཚོད་ཏག་ཏག་འཁེལ་ཏེ་བཟང་གི་གཟིགས་མོ་བ་དེ་ཚོ་ལ་རེད་བ། དགེ་ལུགས་རྒྱུགས་སྤྲོད་དེ་རྡོག་རྡོག་འདྲ་བོ་བྱས་སྡོམ་བརྒྱབ་བྱས་ཁྱོད་རང་གི་ཨ་ནི་མྱོང་བ་དང་འབྲེལ་བའི་གི་ཐོག་ནས་ཨ་ནི་འགྲེལ་བཤད་ཅིག་བརྒྱབ་བྱས་ན་དེ་ཡག་པོ་ཡོད་ཀྱི་རེད་བསམ་གི་འདུག་ རེད། ད་དགེ་ལུགས་རྒྱུགས་སྤྲོད་སྤྱིར་བཏང་དངོས་གནས་ད་གལ་ཆེན་པོ་ཞེ་པོ་བརྩི་གི་རེད། ལྷག་པར་དུ་གདན་ས་འདི་ཚོ་ད་ གྲྭ་ཚང་གི་འཛིན་གྲྭ་ཐོན་ཚར་བའི་རྗེས་ལ་ད་གང་ལྟར་རྒྱུགས་སྤྲོད་ཀྱི་ད་ཚད་མཐོ་ཤོས་དེ་ཡང་དེ་བརྩི་གི་རེད། ད་སོ་སོ་དགེ་བའི་བཤེས་གཉེན་དེ་ཚོ་ཡིན་ན་ད་གྲྭ་ཚང་གི་འཛིན་གྲྭ་ཐོན་ཚར་ནས་ད་ཆ་ཚང་དགེ་ལུགས་ཀྱི་རིམ་གྲོ་སྐོར་ལས་རྦད་དེ་བཀའ་ནན་ཏན་བྱས་ནས་དེ་འདྲ་གནང་དགོས་རེད་བ། ཨ་ལས་དང་པོ་དེ་ཡར་ཚུད་པ་ལ་ཡང་གཅིག་གྲྭ་ཚང་ནས་ཡིན་ན་65%ཡར་བརྒལ་ནས་ཡར་ལོངས་དགོས་ཡ་འདྲ་བོ་ད་གང་ལྟར་ཁྲིད་སྒྲིག་གཞི་མང་པོ་ཅིག་ཡོད་རེད། དེ་ཙང་ད་གང་ལྟར་ད་དཀའ་ངལ་མང་པོ་ཅིག་ལ་ཡར་གདོང་ལེན་བྱེད་མི་འདུག་ད་ལས་སླ་པོ་ཅིག་ཡོད་མ་རེད་བ། དེ་འདྲ་ཡིན་སོང་ད་ང་རང་སྒེར་གྱི་འགྲོ་ཅིག་ཆ་བཞག་ན་དངོས་གནས་དྲང་གནས་དཔེ་མི་སྲིད་དཀའ་ལས་ཆེན་པོ་བྱུང་སོང་། བྱུང་བའི་རྒྱུ་མཚན་གཅིག་ག་རེ་རེད་ཟེར་ན་ད་ནང་རྒྱུད་ནས་ཅིག་ད་ལས་ཀ་འགྲོ་ཚར་ཚར་འདྲ་བོ་བྱས་ཅིག་དེ་ག་ནང་ཡིག་ཚ་བོ་འདྲ་བོ་དེ་འདྲ་འདྲ་བྱས་ནས་སྐད་ཆ་ཧང་སང་གི་ད་ཤུགས་ཆེན་པོ་དེ་འདྲ་ཞིག་ཚ་བོ་དེ་འདྲ་ལྟ་ཐུབ་ངེས་མ་རེད་ང་། དེ་འདྲ་ཡིན་དུས་ད་ཧོ་སི་ཀ་ལ་བས་ཏེ། ལོ་རྒྱུས་དེ་གཅིག་ཚིག་ནི་གཞུང་ཆེན་བཀའ་པོད་ལྔ་ལས་ད་གང་ལྟར་ལོ་གཅིག་གི་ནང་ལ་ད་རྒྱུགས་སྤྲོད་མང་པོ་ཞེ་པོ་ཅིག་ད་སྤྲད་དགོས། དཔེར་ན་བཀའ་རམས་དང་པོ་འདྲ་ཆ་བཞག་ན་བཀའ་རམས་དང་པོ་ལ་རྩོད་རྒྱུགས་བྲིས་རྒྱུགས་ཨ་ནི་ཆོས་འབྱུང་རིག་གནས་ད་གང་ལྟར་ཚང་མ་ཡར་གཏོང་རྒྱུགས་སྤྲོད་ཁག་14ཙམ་སྤྲད། རྒྱུགས་སྤྲོད་དུས་ཚོད་ཁོ་རང་ད་གང་ལྟར་ཟླ་བ་གཅིག་མ་ཟིན་ཟིན་ཙམ་ད་དེ་འདྲས་ཀྱི་དུས་ཚོད་ནང་ལ་ཡར་སྤྲད་དགོས། དུས་ཚོད་དེ་འདྲའི་ཐུང་ཐུང་ཅིག་ནང་ད་གཞུང་ཆེན་བཀའ་པོད་ལྔ་བྲིས་རྩོད་ད་ཚང་མ་ཅིག་གདོང་དེ་ཅིག་ཀླད་པ་མ་ཤོར་བ་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད། ད་ཁ་ཤས་གཟུགས་པོ་འཕྲོད་བསྟེན་གྱི་ཆ་ནས་ཡང་ན་ཅིག་གནས་ཀྱི་མ་འདང་རེད་བ། ད་དེ་འདྲའི་དཀའ་ངལ་མང་པོ་ཞེ་པོ་ཅིག་དེ་ཡིན་ད་ང་རང་སྒེར་ལ་ཧང་སང་གི་ད་དཀའ་ལས་ཆེན་པོ་དེ་འདྲ་བྱུང་སོང་། ཡིན་ནའི་ད་གཙོ་ཆེ་ཤོས་དེ་ད་དགེ་བའི་བཤེས་གཉེན་དེ་ཚོ་བཀའ་རེད། དེ་ཡིན་དུས་ད་སོ་སོ་ཕ་མ་དང་དེ་འདྲའི་གི་དེ་གྲྭ་ཚང་རིན་པོ་ཆེ་དེ་ཚོ་གི་ད་ཁ་ཅིག་རྒྱབ་ལྗོངས་ད་མ་གནས་ཚུལ་མང་པོ་ཅིག་བཏང་བ་ད་དེ་གཅིག་སོ་སོ་ངོས་ནས་གཅིག་འབད་བརྩོན་དང་གང་ཅི་ཡིན་གྱི་མ་བྱས་ན་འགྲིག་གི་མ་འགྲོ་བ་ཅིག་ད་དེ་འདྲའི་གི་ཐོག་ནས་ནི་ཅིག་དཀའ་ལས་རྒྱབ་ཅིག་དེ་འདྲའི་འདྲ་བ་ཅིག་ལེན་བ་དེ་བྱས་ནས་ད་གང་ལྟར་དཀའ་ངལ་ཧང་སང་གི་ཆེན་པོ་འགྲོ་རེད། ད་དེ་སྡུག་རུས་ཆེ་བོ་རང་གདོང་ལེན་བྱེད་མ་ཐུབ་ན་དེ་ད་དཀའ་ལས་ཁག་པོ་རེད་བ། ད་རྨང་གཞི་ཡག་པོ་ཡོད་མཁན་དང་དེ་འདྲའི་གི་ཡོད་ན་ཡང་ཁོ་ད་ཅི་འདྲའི་རེད་བ། ཞེ་པོ་ཞེ་པོ་དེ་འདྲའི་གི་ཡོད་མ་རེད། ནང་རྒྱུན་ནས་རྒྱུན་ལྡན་ནས་དཔེ་ཆ་ཡག་པོ་ལྟ་མཁན་ཅིག་ཡིན་ན། རེད་རེད། འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ད་དགེ་ལུགས་རྒྱུགས་སྤྲོད་ད་སྤྱིར་བཏང་ད་མ་རྡོག་རྡོག་འདྲ་བོ་ཅིག་ཞུས་པ་ཡིན་ན་རེད་བ། ཨ་ནི་སྤྱིར་བཏང་དགེ་ལུགས་རྒྱུགས་སྤྲོད་1976ནས་མར་ཅིག་ཐོག་མར་དབུ་འཛུགས་གནང་ཡ་འདྲ་བོ་རྒྱ་གར་ནས་ད་དེ་འདྲའི་འདྲ་བོ་ཆགས་བསྡད་འདུག་ཨོ་དེ་འདྲའི་བྱས་ད། བཀའ་རམས་འདི་འདྲ་བཀའ་རམས་དང་པོ་གཉིས་པ་གཉིས་བྱས། ཨ་ནི་སློབ་དཔོན་དང་པོ་དང་གཉིས་པ་བྱས། ལྷ་རམས་སློབ་དཔོན་གཉིས་བྱས། ད་གང་ལྟར་ལོ་དྲུག་གི་ད་ལོ་ཚད་ཀྱི་འཆར་འགོད་འདྲ་བོ་དེ་དེ་འདྲ་དེ་ཆགས་ཏེ། ད་བཀའ་རམས་དང་པོ་གཉིས་སྐབས་སུ་ག་རེ་ཟེར་ན། ཨ་ནི་གཞུང་ཆེན་བཀའ་པོད་ལྔ་གི་ནང་ད་གཙོ་བོ་ག་རེ་ཟེར་ན། བོད་ཀྱི་མཁས་པ་ཚོ་གི་འགྲེལ་པ་དང་དེའི་ནང་ད་རྒྱ་གར་གྱི་མཁས་པ་གི་ཨ་ནི་འགྲེལ་པ་དེ་ཚོ་ད་དེ་ཚོ་སླེབས་དགོས་རེད་ད། ཨ་ནི་དེའི་སྟེང་ལ་ཡ་ག་རེ་ཟེར་ན་ཆོས་འབྱུང་དང་རིག་གནས། ཨ་ནི་ཚན་རིག་ཨ་ནི་འོ་དེ་འདྲ་བྱས། ད་གང་ལྟར་རྩོད་པ་རྩོད་རྒྱུགས་འདི་ལ་ཁག་ལྔ་བྱས། བྲིས་རྒྱུགས་ཁག་དགུ། འོ་དེ་འདྲ་འདྲ་བོ་ཆགས་དགོས་རེད། ཨ་ནི་སློབ་དཔོན་ལོ་རིམ་གཉིས་སྐབས་སུ་ག་རེ་ཟེར་ན་གཞུང་ཆེན་བཀའ་པོད་ལྔ་ད་ཅིག་རྩོད་རྒྱུགས་ལྔ་བྱས། ཁག་ལྔ་བྱས། ཨ་ནི་བྲིས་རྒྱུགས་འདི་ལ་རྩོད་རྒྱུགས་ཁག་དྲུག་འདྲ་བོ་ཆགས། གཞུང་ཆེན་བཀའ་པོད་ལྔ་ལ་བྲིས་རྒྱུགས་ལྔ་བྱས། དེ་གང་ད་ཕར་ཕྱིན་དང་པོ་གཉིས་པ་ལ་ནི་ད་གཉིས་བྱས་ནས་ད་གང་ལྟར་དྲུག་འདྲ་བོ་དེ་འདྲ་ཆགས་ཀྱི་འདུག་ཨ་ནི་ད་ལྷ་རམས་རེད། ལྷ་རམས་ད་ལྷ་རམས་དང་པོ་ལྷ་རམས་གཉིས་ལ་ག་རེ་ཟེར་ན་ད་ཡར་སླེབས་ཚར་དང་པོ་ད་བྲིས་རྒྱུགས་ཡོད་མ་རེད། དེ་ཏོག་ཙམ་ལས་སླ་ཡོད། ཡིན་ན་ཡང་དཀའ་ལས་གཅིག་ག་རེ་ཟེར་ན་ད་བཤད་རྒྱུགས་བཟོ་བྱས་ད། ད་ནང་བཞིན་རྩོད་རྒྱུགས་དང་ཨ་ནི་བྲིས་རྒྱུགས་མ་ད་བཤད་རྒྱུགས་དེ་ཡོད་མ་རེད། ད་བཤད་རྒྱུགས་དེ་ག་རེ་ཟེར་ན་ཡང་གསར་པ་སོང་དུས་ཡང་ཁ་ཤས་ཅིག་བཤད་སྟངས་དང་ག་རེ་གི་ཐོག་ནས་ཡང་ཅིག་དཀའ་ངལ་ཆེ་ཤོས་གཅིག་རེད། རེད་རེད། སྐར་མ་15རིང་ལ་ཕ་གིའི་ཕོན་ཤང་ནང་ལ་ག་སླེབས་ན་ད་ག་རང་དཔེར་ན་ཤོ་ལོ་ཀ་གཅིག་འདྲ་བོ་ཅིག་སླེབས་ན་ཤོ་ལོ་ཀ་གཅིག་དེ་གི་ནང་ལོགས་ལ་ཡ་ཨ་ནི་ཚིག་འབྲུ་དང་དེ་གི་རྒྱབ་ལྗོངས་ཀྱི་ཨ་ནི་ཅིག་ག་རེ་ག་རེ་བསྟན་གྱི་ཡོད་པ་དང་ཅིག་དེ་གི་རྒྱ་གར་མཁས་པའི་གཞུང་ལ་ཡང་ག་རེ་ག་རེ་གཏུག་གི་ཡོད་པ་དང་གཞུང་གི་གནད་འགག་ག་རེ་ག་རེ་བསྟན་གྱི་ཡོད་པ་ཅིག་རོ། རེད་རེད། ད་གང་ལྟར་སྐར་མ་15དེ་ཁོ་རང་ལ་དྲི་བ་འདི་ནི་ག་རེ་ཡིན་ན་དེ་ལ་དཔག་པ་ཅིག་ཁོ་ཏག་ཏག་ཤེས་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལྷ་རམས་ལོ་རིམ་གཉིས་ལ་ད་གཞུང་ཆེན་བཀའ་པོད་ལྔ་ལ་རྩོད་རྒྱུགས་ལྔ་བྱས། ཨ་ནི་ད་ནང་བཤད་རྒྱུགས་ལྔ་བྱས། བཅུ་རེ་བཅུ་རེ་བཅུ་རེ་འདྲ་བོ་ཅིག་འོ་དེ་འདྲ་ཆགས་ཚར། ད་དེ་འདྲ་བྱས་ནས་ད་ང་ཚོ་ན་ནིང་ད་རྒྱུགས་སྤྲོད་དེ་འདྲ་འགྲོ་དུས་དེ་ད་དཔེར་ན་བྲིས་རྒྱུགས་འདྲ་ཡིན་ན་བྲིས་རྒྱུགས་ཆུ་ཚོད་སོང་རེད་བ། སོང་རེད་རེད། ཚར་བ་གཅིག་བྱས། འོ་དེ་འདྲ་འདྲ་བ་དང་དུས་ཚོད་དང་དེ་ཚོ་ཀུན་མ་གཅིག་རྩིས་ཅིག་རྒྱག་ནས་ད་ག་ཚོད་ག་ཚོད་འདྲ་བ་ཅིག་རྒྱུགས་གཞི་ག་ཚོད་ཅིག་བྲིས་རྒྱུགས་ག་ཚོད་ནས་མ་རྩིས་རྒྱག་འོང་དུས་ག་ཚོད་ཆགས་འདུག་ཟེར་ན། ལོ་དྲུག་གི་རིང་ལ་བྲིས་རྒྱུགས་30ཐམ་པ་སྤྲད་དགོས་འདུག་རྒྱུགས་སྤྲོད། བྲིས་རྒྱུགས་30ཐམ་པ། བྲིས་རྒྱུགས་30ཐམ་པ། རྩོད་རྒྱུགས་30ཐམ་པ། རྩོད་རྒྱུགས་30། དེ་ནས་བཤད་རྒྱུགས་10ཐམ་པ། བཤད་རྒྱུགས་10། བཤད་རྒྱུགས་10། འོ་དེ་འདྲ་ཆགས། ཨ་ནི་དེ་འདྲ་ཡིན་དུས་ད་འདི་ཐོག་གི་སྤྲད་པའི་ནང་ད་རྒྱུགས་སྤྲད་ས་གི་ད་དགེ་བའི་བཤེས་གཉེན་ད་གི་རྒྱུགས་ཞིབ་པ་ཡོད་ར། འོ་དེ་ཚོ་ད་མི་200ལྷག་ཙམ་གི་མདུན་ལ་ཡང་ད་དེ་འདྲས་ཅིག་འགྲོ་དགོས་ཀྱི་འདུག་ད། རྩོད་རྒྱུགས་ཡིན། རྒྱུགས་ལེན་མཁན་མི་200ལྷག་ཙམ་ཕྱིན་འདུག 200ལྷག་ཙམ་ད། དེ་ཡིན་དུས་ད་རྒྱུགས་སྤྲོད་དེ་ཚོ་ཧང་སང་གི་པ། དེང་དུས་ཀྱི་ད་ག་རང་མཐོ་སློབ་ཀྱི་ད་སྒྲིག་གཞི་དང་མཐུན་པ་ངོས་ནས་ཅིག་ཧང་སང་གི་ཚགས་ཚུད་པོ། དཔེ་དེ་ཁོ་རང་ཕ་གི་ལ་དུས་ཚོད་དེ་ནས་དཔེར་ན་མི་500་600་ཅིག་རྒྱུགས་སྤྲོད་བཏང་དགོས་ན་དཔེ་དེ་ན་མི་གཅིག་ཨ་ཡིན་ན་བསམ་སོང་། མ་གཅིག་སྐད་ཟ་སྐད་སྒྲ་ཟ་གཅིག་གོ་ཡ་མི་འདུག་པ་ཡོ། རེད་རེད། ཅང་ཏིག་ཏིག་བྱས་ནས་མེད། དཔེ་མི་སྲིད་ཚགས་ཚུད་པོ་དེ་ནས་ཁོར་གཅིག་དེ་ཤོག་ཡིན་ན་ག་རེ་ཡིན་ན་དཔེ་ཆ་ཆེན་ཚོར་བ། རེད། དེ་ཡིན་དེ་ད་རྒྱུགས་སྤྲོད་སྐབས་སུ་ལ་ཡ་དཔེ་མི་སྲིད་ད་ག་ལེ་ལ་ཡོད་རེད་དེ། ཡག་ཤོས་གཅིག་ལ་ག་རེ་ཡོད་ཟེར་ན་ད་དེ་དངངས་སྐྲག་འདྲ་བོ་ཅིག་དང་ད་དེ་འདྲས་ཀྱི་ད་དབང་གིས་ད་དཔེ་ཆ་ནང་བཞིན་ན་ང་ཚོ་དཀའ་ངལ་ཆེ་ཤོས་དེ་ག་རེ་དཔེ་ཆ་ལྟ་སྙིང་མི་བྲོ་དེ་རེད་བ། རེད་རེད། གཅིག་སྤྲད་དགོས་སང་ཉིན་ལྟ་དགོས་གནངས་ཉིན་ལྟ་དགོས་དེ་ལེ་ལོ་འདྲ་བོ་ཤོར་འགྲོ་བ་དེ་དག་གཅིག་བྱས་ཨ་ནི་གཅིག་དུས་ཚོད་ཡོད་པའི་སྐབས་ཡིན་ན་སོ་སོ་དཔེ་ཆ་ལྟ་སྙིང་མི་བྲོ་བ་ཆགས་ཀྱི་ཡོད། ཡོད་ཐོག་འདྲ་ཆགས་ཏེ། དེ་སྐབས་རྒྱུགས་སྤྲོད་ཕ་གིའི་འགོ་ཚུགས་པའི་བི་ལི་རྒྱུགས་སྤྲོད་འགོ་ཚུགས་ཚར་བ་ནས་བཟུང་སྟེ། སློབ་སྦྱོང་བྱེད་སྙིང་མི་བྲོ་ཕྱིན་ལས་མ། དུས་ཚོད་མང་དག་དཀའ་ངལ་རེད་མ་གཏོགས་སློབ་སྦྱོང་བྱེད་སྙིང་མི་བྲོ་ལ་རྩ་བ་ཉིད་མི་སུ་འདྲ་བྱས་ནས་ཡོད་མ་རེད་པ། ཕར་ལྟ་དགོས་རོགས་ཕར་ཕྱོགས་ལ་ཁོ་དུས་ཚོད་མ་རག་པ་དཔེ་ཆ་ལྟ་ཅིག་ཚུར་ཕྱོགས་ལྟ་ཚུར་ཕྱོགས་ལ་ཅིག་ཁ་ལག་གི་རོགས་ཟ་ལེ་ཟ་ང་གཉིས་འདྲ་བོ་ཅིག་ཁ་ལག་ཟ་ས་ཅིག་སླེབས་ན། ཁ་ལག་ཟ་ཚར་དུས་ཀོས་ཀ་ལོང་རེ་ཁ་ཤས་ཆོར་མ་ད། སྐད་ཆ་བཤད་ང་ཟ་ཚར་དུས་ད་སྒུག་མ་རེད་ད། ཁོ་དུས་ཚོད་ཁོ་རང་ཡོད་མ་རེད། ཁ་ཤས་རྩོད་རྒྱུགས་ཁེལ་ཁ་ཤས་བྲིས་རྒྱུགས་ཁེལ་ཟེར་པ་དེ་འདྲས་བྱས་ནས། རེད། ད་ད་ལྟ་ཚ་བོ་ཚ་བོ་ཁེལ་བསྡད་ཡོད་ར། ད་ལྟའི་དུས་ཚོད་ཏག་ཏག་ཁེལ་བསྡད་ཡོད་ར། རེད་རེད། ཨ་ནི་མཚན་ལ་ཆ་བཞག་ན་ཁ་ཤས་མར་ཉལ་བཞག་གི་རེད། ཁ་ཤས་ཡར་ལངས། ཁ་ཤས་ཆུ་ཚོད་9་པ་10་པ་ནས་མར་ཉལ། ཆུ་ཚོད་10་12་ཡར་ལངས་ལངས། ཁ་ཤས་ཆུ་ཚོད་11་12་ཙམ་པ་ལྟ་དེ་ནས་མར་ནས་ཆུ་ཚོད་4་པ་5་པ་ཡར་ལངས་པ་རེད། དེ་ཡིན་དུས་རྦད་དེ་ཅིག་ག་རུ་རྦད་དེ་ཁོར་ཡུག་ཁོ་རུ། ཁ་ཚ་སྙན་གྲགས་སྙན་གྲགས་སོ་སོ་ཅིག་ལྟ་མ་ཐུབ་ན་ཡང་ཅིག་ཁོར་ཡུག་ཁོ་རུ་ཅིག་བཟོ་བ་ཉན། སྙན་གྲགས་ཡིན་དུས་དྲ་ཐོག་ལ་ཅིག་བཞག་འདུག་དྲིལ་བུ་གི་བརྡ་འགྲོ་བཞག་འཇོག་དེ། ཆུ་ཚོད་ཕྱེད་ཀ་འགྲོ་གཉིས་ཡང་ཡར་ལངས་ཡང་མར་ཉལ་ནས་ཁྱོད་རང་དེ་བཞག་འདུག་བརྒྱ་ཆ་100་དེ་འདྲ་ཡིན་ཟེར། ཡང་ཁ་ཤས་ཀྱིས་ལ་མིག་ནས་ཨ་ནི་ག་རེ་ཟེར་ཕ་གི་བྲིས་ཤོག་དེ་མཐོང་ན་ཡང་སྐྲག་ནས་རྦད་ཁོ་རེ་མིག་གིས་མི་མཐོང་ངེས་བྱས་ནས་མིག་ཆུ་སླེབས་འོང་ངེས་འདྲ་བོ་དང་། ཡང་ནད་པ་ཆགས་འཇོག་འདྲ་བོ་དེ་འདྲ་ཡང་མང་པོ་ཡོད་རེད། ཡོད་ར། ད་ག་རེ་རེད་དེ། ད་ཅིག་ཁ་ཤས་སེམས་པ་ཆུང་བ་ཆུང་བ་འདྲ་བོ་དང་ཨ་ནི་དཔེ་ཅིག་ག་རེ་ཟེར་ན་ད་གཞུང་ད་དཔེ་དེ་པོ་ཏི་དེ་གི་བཟོ་ཡོད་རེད་བ། རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། དཔེ་སྟོད་ཆ་ནང་ནས་རིགས་ཤིག་སུ་ཁྲི་སྟོད་ཆ་འདྲ་བོ་ཆ་རྐྱང་ནང་མགོ་སྐེད་པ་ཚང་མ་ཁྲ་ལྷིང་ལྷིང་ཤར་ཐུང་དཀའ་ལས་ཁག་པོ་རེད་ཡ། དེ་ནང་དྲི་བ་ག་ལས་ཧང་ད་དེ་ནི་མི་ངན་ཚོ་རྩ་འཛིན་གྱི་བསམ་བློ་བཏང་ན། ད་ནི་ཟ་ཕ་གིར་དེ་ནི་དངངས་སྐྲག་ལེན་བ་རེད་ད། ད་ངེས་ས་ངེས་ས་དུ་ཅིག་བཟོ་བ་ནི་ད་ཨོ་མེད་འགྲོ་ཨོ་མེད་འགྲོ་སོང་ཅིག་བློ་རྒྱ་ཆེ་ཡ་དེ་ཚོ་ཡོད་རེད་བ། དེ་སུ་ད་ཁྲི་ཏོ་ཚ་ཟེར་ན་མི་འདུག་ད་བློ་རྒྱ་ཆེ་ཡ་དེ་ཚོ་བཏང་ད་ཨོ་ཙི་ཨོ་ཙི་འདྲ་རེད། མ་ངེས་པ་ཙམ་གྱི་བསམ་བློ་བཏང་ན་ཁ་ཤས་གཉིད་མི་ཁུག་ཚ་ཕ་དེ་འདྲ་བྱས་ནས་ནི་དཔེ་དཀའ་ངལ་འཕྲད་ཀྱི་འདུག་དེ་འདི་གྲྭ་ཚང་དེ་ཚོ་དཔེ་མི་སྲིད་ད་ཅིག་གོ་སྒྲིག་ཧང་སང་ར། སྨན་ཁང་ཡིན་ན་སོ་སོ་ག་ནོ་རྒྱུགས་སྤྲད་རིང་ཀ་པཱ་སི་ཅིག་སྤྲད་ཀྱི་རེད་ལག་ཁྱེར་ཅིག་དེ་སྤྲད་ཀྱི་ན་གྲྭ་ཚང་ཁག་གི་སྨན་ཁང་འགྲོ་ཞིག་ཁ་ཐུག་ཁོ་རེ་ལན་འགྲིག་གི་མ་རེད། ག་རེ་ཡིན་ན་ཁ་ཐུག་རེད། ནད་པ་ན་ཚ་ཛ་དྲག་དེ་འདྲ་བྱུང་མིན་ནས་ད་ག་ན་མྱུར་སྐྱོབ་རླངས་འཁོར་ལ་གོ་ར་ད་ན་ཨེམ་བུ་ལེན་སི་ལས། འོ་དེ་ཚོ་ཁོ་ཆུ་ཚོད་24་པ་ཡོད་པ་རེད། གྲ་སྒྲིག་ཧང་སང་ཡག་པོ་ཨ་ནི་ཞལ་ལག་དེ་ཚོ་ཡིན་ན་དཔེ་མི་སྲིད་ཡག་པོ་བཏང་ཟིན། འདུག་དེ་དེ་གལ་ཆེན་པོ་ཧ་ལ་འདི་ད་དཀོན་མཆོག་གསུམ་ད་གྲ་རྒྱས་པོ་ཞེ་པོ་བཟོ་འདུག་དཔེ་མི་སྲིད་ཡག་པོ་བཏང་ཟིན། ད་དཔེར་ན་ད་རྩམ་པ་མར་ཁྱོད་ར་ཨ་ཅིག་གི་དེ་མ་ཡིན་པའི་གི་ད་ང་ཚོ་གི་ཁ་ལག་གི་མཐུན་རྐྱེན་དེ་ཚོ་ད་དངོས་གནས་ཡག་པོ་བཟོ་འདུག་ད་ངེད་ཀྱི་པར་གྱི་ནང་ལ་མཐོང་ཡ་ག་རེ་ན་རྩམ་པ་མར་ཁྱོད་ར་ཚང་མ་ཕྱི་ལོགས་བཞག་འདུག་ར། རེད་རེད། ནས་ད་དེ་ཝའི་ཝའི་འགྲོ་ང་ཚོ་ཝའི་ཝའི་འགྲོ་མེ་གི་འགྲོ་བོ་དང་། དེ་ནས་ཅི་རྒྱ་གི་ང་ཚོ་ག་རེ་གོས་ཚད་མེད་ལ་དེ་ཡ་ཞོ། དེ་ནས་ནོ་མང་པོ་མ་ཆག་པ་ཆག་པ་ཚན་འདུག་ད་དེ་གཞན་པ་ཁ་ལག་དེ་ཚོ་ད་ཡོད་ཡིན་པར་བ། དེ་ནས་ཕྱི་ལོགས་ལ་ཆེ་ཆུ་གཙང་མ་ཅི་ཡོད། ང་ཚོ་ཕི་ཊར་ལས་དེ་ཆུ་གཙང་ཞིང་ཆུ་ཁོལ་དང་འདི་ཚོ་ད་ཆུ་ཁོལ་མ་ཆུ་ཚོད་24་ནང་22་ལ་བ་ཡོད་རེད་ད། ཇ་ཇ་ཇ་འོ་མ་བླུགས་བཞག་སྨན་ཆུ་ཚང་མ་ཡོད་ས་རེད། འོ་མ་བཞག་ཡོད་ས་རེད། འོ་མ་བཞག་བཞག་ན་སོ་སོ་ཅི་ནི་དགོས་ན་ཅི་ནི་བླུགས་དེ་ཅི་ནི། འོ་དེ། ག་རེ་ཟེར་ན་ད་ཁ་ལག་དུས་སོང་དུ་དུ་ཁོ་ཡག་པོ་བཏང་གི་རེད། དེ་མ་རེད་པའི་ག་རེ་ཟེར་ན་ད་ཁ་ཤས་དཔེ་ནང་ནས་ཟེར་རེ་ག་ཅི་སྦྱང་བཞག་དགོས་རེད། དེ་ཡིན་དུས་དེ་བྱེད་འོང་དུས་གྲོད་ཁོག་ཐོག་ཁ་བ་ཞེ་པོ་འགྲོ་རེད། ད་ཁྱེད་ཚོ་ག་རེ་ཡིན་ན་ཅིག་སེམས་ཁྲལ་འདྲ་ག་རེ་ཡིན་ན་མི་ཤེས། མ་ག་ཚོད་ཟ་ཤ་ན་ང་ཅི་རེད། ཨ་ནི་ཁ་ཤས་ཆུ་ཚོད་8་པ་9་པ་ཁ་ཤས་ད་དགོང་དག་ཁ་ལག་ཆུ་ཚོད་5་པ་སུ་བཏང་དགོས་ར། བཏང་ཚར་བའི་རྗེས་ལ་ཆུ་ཚོད་9་པ་སུ་དུ་བ་པ་སང་དགོས་རེད། པ་སང་རུ་འདི་ནི་མ་བས་བོང་རུ་མེ་གི་བོང་རེད། ཡང་ཁ་ཤས་ཆུ་ཚོད་12་སུ་དུ་བ་པ་སང་དགོས་ར། ཨ་ནི་དེ་བཞིན་བྱ་འདི་ང་མོ་དུ་ད་ཇ་དུ་ཚོང་པ་ཆུ་ཚོད་24་ལ་བ་ཡོད་པ་རེད། དངོས་གནས་རེད་ཤག་ད་དེ་དྲང་པོ་བཤད་ནས་རོ་ད་ཅིག་གི་ག་འདྲས་ལབ་དགོས་རེད། ད་མི་གཞན་པ་ཅིག་གི་ཅིག་བཤད་ན་ཡང་དེ་ཏིག་ཏིག་ག་རེ། ས་ཆ་གཞན་པ་ཅིག་ལ་དེ་མེད་ས་དེ་འདྲས་ཅིག་གི་བལྟས་པ་ཡིན་ན་ཡང་ཅིག་གི་ད་དེ་ཡང་ཆེན་པོ་བཟོ་རེད་བསམ་ཡ་འདྲ་བོ་ཅིག་ཡང་དེ་འདྲས་དྲན་ངེས་ཡང་ཡོད་ཡོད། ད་དེ་ཆགས་པ་སུ་གང་ཡོད་མ་རེད། དེ་ཡིན་ན་དངོས་གནས་དྲང་གནས་ཀྱི་གང་ལྟར་ཅིག་ད་དེ་དཀའ་ལས་ཧ་ལས་པའི་གི་ཆེན་པོ་བརྒྱ་ཆ་100་ཡོད་ས་རེད། ང་འདི་འདྲས་ཡང་གཏོང་ས་དེ་འདྲས་ནང་ལ་འགྲོ་མྱོང་ཡོད་ད། རེད། རེད་བ། ཇ་བླུགས་པ་འགྲོ་བ་དང་ད་ཅིག་གི་ལས་ཀ་བྱེད་ག་དེ་འདྲས་འགྲོ་མྱོང་ཡོད། དྲང་པོ་བཤད་པ་རེད། རེད། ཧ་ལས་པ་དངོས་གནས་དྲང་གནས་ཀྱི་ཧང་སང་ཡ་འདྲ་བོ་ཅིག་རེད། དྲང་པོ་བཤད་དེ་ལྟ་སྟངས་དེ། དེ་ནས་ད་མཐའ་མའི་ཐག་གཅོད་དེ་ད་ཁྱེད་རང་དངོས་གནས་དྲང་གནས་ཀྱི་དཀའ་ལས་མང་པོ་བརྒྱབ། ད་ཚང་མ་བྱས་ནས་ད་ཚང་མ་ཚར་བ། ད་ཁྱོད་སྔགས་ག་ཚོད་ལྷག་ཡོད་རེད། ད་ང་ཟླ་བ། ད་གང་ལྟར་ཟླ་བ་5་ཙམ་ལྷག་ཡོད། 5་ཙམ། ཡ། ད་ཟླ་བ་5་ཙམ་ཆགས་སོང་ན་ད་དེ་ནས་ཨ་ནི་གཅིག་ཁ་མ་སོང་ན་ད་མདོ་སྔགས་རབ་འབྱམས་མ་ཆགས་མ་རེད་ད། ཚེམ་ཚེ་དེ། དེ་འདྲ་ཡིན་དུས་ཚང་མ་འདྲ་འགྲོ་བ། ད་དེ་རིང་མཐའ་མའི་ཐག་གཅོད་དེ་ད་ང་དྲི་བ་གཅིག་ག་རེ་ཡོད་ལབ་ན། ད་ང་ཚོའི་གི་ག་དུས་ཡིན་ན་གཅིག་བྱས་ད་ངས་དཔེ་ཁང་གི་ངོས་ནས་ད་ཅིག་གང་ཐུབ་ཐུབ་ཀྱི་ཤེས་ཡོན་དང་འབྲེལ་བ་དང་ད་ཅིག་བྱེད་དགོས་བསམ་གྱི་ཡོད་རེད། ད་དྲང་པོ་བཤད་ན་རེད་བ། ཨ་ནི་དེ་འདྲ་བྱེད་དུས་ཚང་མ་ལ་ནི་མང་ཐང་ས་འདྲ་བོ་དང་ཁྱེད་རང་གི་རྗེས་མ་ནས་ཡང་དཔེ་ཁང་ངོས་ནས་འདི་འདྲའི་འདྲ་བོ་ཅིག་ལས་ཀ་བྱས་ན་ཡག་པོ་ཡོད་ས་རེད་བསམ་ཡ་འདྲ་བོ་ད་རེད། བསམ་ཚུལ་འདྲ་བོ་རེ་སྐུལ་འདྲ་བོ་གང་ཡོད་པས། ད་དམིགས་བསལ་ཅིག་ཞུ་ཡ་མི་འདུག་ཡིན་ནའི་ད་དཔེ་མཛོད་ཁང་ལ་དེ་ད་ཅིག་ཧང་སང་གི་གལ་ཆེན་པོ་ར་མཐོང་འདུག་ར། ང་ཚོ་ཤེས་ཡོན་ཅིག་གི་སྡེ་ཚན་ངོས་ནས་གལ་ཆེན་པོ་དཔེ་མི་སྲིད་མཐོང་འདུག་ལྷག་པར་དུ་ད་དགོན་སྡེ་གྲྭ་ཚང་ཁག་དང་ད་དེ་འདྲའི་འདྲ་བོ་ཡིན་ན་ད་ཁོ་དཔེ་མཛོད་ཁང་ལ་གང་ཚ་བྱེད་ཡོད་ར་བ། མི་སྐྱ་སྤྱི་ཚོགས་ཅིག་དང་དེ་འདྲའི་གི་ནང་ལ་ད་ཕ་མ་ཡིན་ན་སོ་སོའི་སྤུ་གུ་དེ་ཚོ་ཕ་མ་དེ་ཚོ་ག་སོ་སོ་སྤུ་གུ་ལ་ད་སློབ་སྦྱོང་ཚོ་ཤེས་ཡ་ཅིག་འདོད་པ་ཡོད་མཁན་རྐྱང་རྐྱང་རེད་བ། ཡག་པོ་ཆགས་དེ་ཡིན་དུས། དེ་ཚོ་ལ་ཡ་ཁོ་ཉེ་བ་ཁོ་གི་ད་བྱིས་སྒྲུང་སོགས་ནས་ད་ཁྱེད་རང་གི་དེ་ནང་ལ་ཡ་བྱིས་སྒྲུང་དེ་འདྲ་མང་པོ་འདུག་ཡ། དེ་ཚོ་ངོས་ནས་ཅིག་གང་མང་མང་ཅིག་གཞི་རིམ་ནས་བཟུང་སྟེ་གང་མང་མང་མཁོ་སྤྲོད་བྱེད་ཐུབ་ཡ་འདྲ་བོ་དང་དེ་ནས་ཡང་སྡེ་གསར་པ་དེ་འདྲ་སླེབས་འོང་དུས་ངོ་སྤྲོད་བྱས་དེ་ནས་ཕར་ཅིག་དམ་ལས་ག་ས་ག་ལ་དེ་ཚང་ཁོ་གྲྭ་ཚང་དང་བདེ་བོ་རེད་བ། འོ་དེ་འདྲས་བྱེད་ཡ་འདྲ་བོ་དང་ཨ་ནི་དམིགས་བསལ་གྱི་ཤེས་ཡོན་དང་འབྲེལ་བའི་ཅིག་ཡང་ཟབ་སྦྱོང་འདྲ་བོ་དང་དེ་འདྲས་ཀྱི་ཆེད་ལས་མི་སྣ་འདིར་གདན་ཞུ་བྱས་ད་ལྟ་ཁྱེད་ཀྱི་ད་ཕྱག་ལས་གནང་བཞིན་པ་འདི་ཚོ་དངོས་གནས་དང་རྗེས་སུ་ཡི་རང་ཡོད། མ་འོངས་པ་ཡིན་ན་དེ་འདྲའི་གནང་ཐུབ་ཡག་གི་ཁོ་ཡར་རྒྱས་ཟ་ཐབས་མེད་པ་ཡིན་དུས་ཁོ་ག་རེ་ན་བྱས་ཡོད་རེད་བ། ཡིན་ཙང་དེ་འདྲའི་གི་ཐོག་ད་སྐབས་དང་དུས་ལ་ལྟ་ནས་དེང་སང་ཁོ་དྲ་རྒྱ་དང་དེ་འདྲའི་གི་དུས་རེད་ཡིན་ཙང་ཁོ་སྟབས་བདེ་པོ་ཐོག་ནས་དེ་འདྲའི་བྱེད་ཡ་འདུག་མང་པོ་བྱས་ནས། རེད། འོ་དེ་འདྲའི་གི་ཐོག་ནས་ཅིག་ད་བྱེད་ཐུབ་ན་ཁོ་དུས་ཚོད་དང་འགྱུར་འགྲོས་ཀྱི་འཕེལ་རིམ་དང་བསྟུན་པའི་ཁོ་ཏག་ཏག་འདྲ་བོ་ཅིག་ཡག་པོ་ཆགས་ས་རེད་བསམ་སོང་། དེ་འདྲ་མཐོང་གི་འདུག་ར། རེད། ཨོ་དེ་འདྲ་རེད་ཤག་མ་གཏོགས་ནི་དམིགས་བསལ་གྱི་ད་ཅིག་འདྲ་མ་རེད་འདྲ་རེད། ད་ལྟ་ཁྱེད་ཀྱི་རྗེས་དེ་ལྷག་པ་ཅིག་དམིགས་བསལ་གྱི་ཤེས་ཡ་མི་འདུག་དེ་འདྲ་འདྲ་བོ་ཅིག་རེད་ཤག་ད་ག་ལེ་ག་ལེ་ཡར་རྒྱས་བཏང་གི་རེད་ད། ཡ་ཡ། ཨ་ནི་ད་དེ་རིང་ང་ཚོ་གི་ཨ་ནི་ནོར་བཟང་ཁ་བརྡའི་ལེ་ཚན་ནང་ལ་ཁྱོད་རང་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན་རེད་བ། ཨ་ནི་མ་འོངས་པ་ཡང་ང་ཚོའི་གི་ད་དེ་ནང་ལ་ག་ཅིག་བྱས་རྗེས་བྱས་ལས་གང་ཡང་གང་དྲག་དྲག་བཏང་ཡ་གི་ཨ་ནི་དེ་འདྲ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།